རྣམ་བཤད་རིགས་པའི་བསྟན་བཅོས་དངོས་བཤད་པ་ལ་ཡང་རྩ་བའི་ས་བཅད་གཉིས་བྱས་ནས། མདོ་དོན་འཆད་པ་པོའི་གང་ཟག་མཚན་ཉིད་བསྟན་པ། མདོ་དོན་འཆད་ཚུལ་དངོས་གཉིས་ཡོད་པའི་དང་པོ་ཕྱིན་ཚར་བ་བྱས། ད་མདོ་དོན་འཆད་ཚུལ་དངོས་དེ་ལ་ཡང་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་པ་དེ་མདོར་བསྟན་ཕྱིན་ཚར་བ་བྱས། ད་རྒྱས་བཤད་ལ་ཡང་དགོས་པ་བསྡུས་དོན། ཚིག་དོན་མཚམས་སྦྱར་བརྒལ་ལན་བཅས་རྩ་བའི་ས་བཅད་ལྔ། ད་དེ་ལྔ་པོ་དེའི་ནང་ནས་དགོས་པ་དང་བསྡུས་དོན་གཉིས་པོ་དེ་ཕྱིན་ཚར་བྱས། ད་ཚིག་དོན་གྱི་སྐབས་དེ་སླེབས་བསྡད་ཡོད། ད་ཚིག་དོན་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས། ཚིག་གཅིག་དོན་དུ་མ་དང་། ཚིག་དུ་མ་དོན་གཅིག་ལ་འཇུག་ཚུལ་ས་བཅད་གཅིག་བྱས། ཚིག་གི་དོན་རྣམ་པ་གསུམ་བཤད་པ་ཟེར་ཡག་གི་ས་བཅད་གཉིས་པ་བྱས། མདོ་སྡེ་དུམ་བུ་103་གྱི་ཚིག་དོན་བཀྲལ་ནས་དཔེ་བརྗོད་བཀོད་པ་དེ་གཅིག་བྱས། གསུམ་པ་དེ་བྱས། ད་བཞི་པ་དེ་ཚིག་དོན་འགྲེལ་ཚུལ་རྣམ་པ་གཞན་བཞི་བཤད་པ། ཚིག་དོན་འགྲེལ་སྐབས་ལ་ཡང་བྱེད་སྟངས་མི་འདྲ་བ་གཞན་བཞི་བཤད་པ་བྱས་ནས། ས་བཅད་བཞི་ཡོད་པའི་ནང་ནས་ད་ལྟ་དང་པོ་དེ། ཚིག་གཅིག་དོན་དུ་མ་དང་། ཚིག་དུ་མ་དོན་གཅིག་ལ་འཇུག་པའི་ཚུལ་བཤད་པའི་སྐབས་དེ་རེད། ད་ཅི་ཚིག་གཅིག་གི་དོན་དུ་མ་ལ་འཇུག་ཚུལ་བཤད་པའི་སྐབས་ལ། མདོ་སྡེ་གསུམ་གྱི་དཔེ་བརྗོད་བཀོད་ནས། དེ་ནང་ལ་འདོད་ཆགས་དང་བྲལ་བ་ཞེས་པའི་ཚིག་གི་གོ་དོན་ལེན་ཚུལ་མི་འདྲ་བ་ག་འདྲ་ག་འདྲ་ཡོད་པ་དེ་དཔེ་བརྗོད་ཅིག་བྱས། ད་དེའི་རྗེས་ལ་ཡང་མི་གསལ་བའི་ཚིག་13་ངོས་བཟུང་ནས། ཚིག་གཅིག་དོན་མང་ལ་འཇུག་པའི་ཚིག་13་ངོས་བཟུང་ནས། ཚིག་13་དེ་དོན་མང་ལ་འཇུག་ཚུལ་ཞིབ་ཚགས་པོ་བྱས་ནས་མར་འགྲེལ་བཤད་གནང་ཡ་དེ། ད་དེ་ཚོ་ཚང་མ་ལོག་ལ་མདོ་གི་ལུང་ཐུང་ཐུང་རེ་དྲངས་ནས། ད་ལུང་དེ་ནང་ལ་ག་འདྲ་ག་འདྲ་བེད་སྤྱོད་བཏང་ཡོད་པ། འདུག་ཟེར་ནས་དེ་བྱས་པ་ཞིག་རེད། ད་མདོ་གསུམ་བཀོད་པའི་ནང་ལ་ད་དེ་བེད་སྤྱོད་འགྲིག་པའི་བཏང་བཞག་ཞུ། ད་ཚིག་13་གདམ་ག་གནང་བ་དེའི་ནང་ལ་ཡང་གཟུགས་ཟེར་ཡ་དང་མཐའ་ཟེར་ཡ་དང་མཆོག་ཟེར་ཡ་དང་། ད་དེ་རྣམ་བཤད་རིགས་པའི་གཞུང་འདི་རྩ་གཞུང་འདི་ལེགས་སྦྱར་ནང་ལ་ཡོད་པ་བྱས། ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་བ་ཡིན་ཙང་། ཚིག་13་ངོས་བཟུང་ཚུལ་དེ་ལེགས་སྦྱར་གྱི་རྩ་ཚིག་ག་རེ་ཡིན་པ་དེ་ཞིབ་ཚགས་པོ་བྱས་མ་གཟིགས་པ་ཡིན་ན། དེའི་སྐད་དོད་བོད་སྐད་ལ་བསྒྱུར་བཞག་པ་དེ་ཨིན་པ། དོན་ཐ་དད་ལ་འཇུག་ཚུལ་བཤད་དུས་སྐབས་ལ་མཚམས་རེ་ཏོག་ཙམ་འཁྲུག་འགྲོ་ངེས་རབས་ཤིག་ཆགས་འདུག་འདུག་བྱས་ཙང་ཁ་སང་ང་ཚོ་ཕྱིན་ཚར་བ་དེ་ལ་གཟུགས་ཞེས་པ་དེ་དང་མཐའ་ཞེས་པ་དེ་གཉིས་ཕྱིན་ཚར་བ་རེད། གཟུགས་ཞེས་པ་དེ་རུ་པ། རུ་པམ་རུ་པ། ཕལ་ཆེར་རུ་པ་ཟེར་ཡ་དེ་ཡིན་པའི་ཚུལ་རེ་ཞིག་འདུག་ད་གང་ཅི་ང་ཚོ་ཡང་ཚོད་དཔག་བྱེད་ཀྱི་ཡོད་རེད་མ་གཏོགས། རྣམ་བཤད་རིགས་པ་ལེགས་སྦྱར་སྐད་ནང་ལ་རག་ཡོད་མ་རེད། རྗེས་མ་རག་པ་རེད་ཟེར་གྱི་འདུག་རག་པ་རེད་ཟེར་སྐད་ཆ་ཞིག་འདུག་དེ་ད་ག་པར་རག་ཡོད་ནས་ག་ད་ལྟ་པར་ཐོན་པའི་སྐད་ཆ་རེ་མི་འདུག་བསྐྱར་གསོ་བྱེད་ཡག་གི་འབད་རྩོལ་བྱས་པ་རེད། ཡིན་མཐའ་མ་དེ་ཆ་ཚང་བྱུང་ཡོད་མེད་ཧ་གོ་མ་སོང་། མཐའ་ཞེས་པ་དེ་ཨནྟ། དེ་ནས་མཆོག་ཞེས་པ་དེ་ཨ་གར། ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་འདུག་ཨ་གར། ད་ཁ་སང་ང་ཚོ་བཞག་ས་དེ་འཇིག་རྟེན་ཟེར་ཡ་དེའི་སྐབས་དེ་བཞག་ཡོད་བསམ་སོང་། ད་འཇིག་རྟེན་ཞེས་པ་དེ་སྤྱིར་བཏང་འཇིག་རྟེན་གྱི་སྐད་དོད་ལེགས་སྦྱར་ནང་ལས་དོན་གཅིག་ལ་ཡང་ མིང་མི་འདྲ་ཁ་ཤས་ཡོད་རེད། ད་ལྟ་འདི་མིང་གཅིག་དོན་དུ་མར་འགྱུར་བ་བཤད་པའི་སྐབས་རེད་བ། དེའི་སྐབས་དེ་འཇིག་རྟེན་ཞེས་པ་དེ་ལོག་དགོས་ཟེར་ཡ་དེ་ཡིན་པའི་བཟོ་འདྲ་ཅིག་མིན་འགྲོ་བསམ་བསམ་ར་ཞིག་བྱུང་། ད་འཇིག་རྟེན་ཞེས་བྱ་སེམས་ཅན་དང་སྣོད་དང་སྡུག་བསྔལ། འགྲོ་འདོད་ལའོ། འགྲོ་འདོད་ལའོ་ཟེར་ཡ་དེ་གཉིས་རེད་ད། འགྲོ་བ་དང་འདོད་པ། ཁོ་ཚོ་བོད་སྐད་ནང་ཁ་ཐུག་ལ་བལྟས་པ་ཡིན་ན་འགྲོ་བའི་འདོད་པ་ཟེར། འགྲོ་འདོད་ལངས་པ་རེད་ཟེར་དེ་དུས་སུ་ར་ཞིག་གོ་གི་འདུག་འདི་ཚོ་འགྲེལ་པ་ཁག་དང་དེ་ཚོ་ལ་ཡག་པོ་བྱས་མ་གཟིགས་པ་ཡིན་ན། ད་འགྲེལ་པ་ཁག་ཟེར་ནས་རྣམ་བཤད་རེ་བ་འགྲེལ་པ་གཅིག་མ་གཏོགས་ཡོད་མ་རེད། འགྲེལ་པ་དེ་ཏོག་ཙམ་འགྱུར་སྔ་བའི་གྲངས་རེད་པ། འདི་ཚོ་སྤྲད་དེ། དེ་ཡིན་ཙང་རྩ་འགྲེལ་གཉིས་ཆ་ལ་ཚིག་འགྲེལ་རྒྱབ་ཁག་པོ་དང་གོ་ཁག་པོ་ཞེ་པོ་ཅིག་ཡོད་རེད། རྗེས་སུ་ལོ་ཙཱ་བ་དེ་ཚོས་འགྱུར་དེ་དྲག་དྲག་རུ་བཏང་ནས། ད་དུས་ཕྱིས་སུ་བྱུང་བའི་བློ་ལྡན་ཤེས་རབ་དང་ལེགས་པའི་ཤེས་རབ་ཟེར་བ་དེ་ཚོའི་སྐབས་དང་ལོ་ཙཱ་བ་རིན་ཆེན་བཟང་པོའི་སྐབས་ཀྱི་རྗེས་ཀྱི་འགྱུར་གྱི་སྦྱིན་པ་དེ་ཚོ་ཏོག་ཙམ་གོ་བདེ་བ་འདུག་བ། འགྲེལ་པ་ཚིག་གསལ་ལྟ་བུ་དང་བུདྡྷ་པཱ་ལི་པ་ལྟ་བུ་ཚོ་བྱས་ཏེ་ད་ལྟ་འདི་ཚོ་ལས་ཞེ་པོ་གོ་བདེ་བ་ཡོད་རེད། ད་འདི་ཕལ་ཆེར་ཚིག་གོ་རིམ་ཞེ་དྲག་མ་གྲུབ་པ་ཅིག་ཚིག་སྡུད་ཚིག་བཅད་ལ་བསྒྱུར་བྱས་པ་ཡིན་དུས་སྐབས་ལ་བོད་སྐད་ནང་ལ་འཛམ་རི་གོ་ཁག་པོ་བྱས། ཨ་ནི་ཚིག་འགྲེལ་རབ་བརྒྱབ་པའི་དབང་དུ་བཏང་ནས་ཚིག་སྣོན་རབ་བྱས་པའི་དབང་དུ་བཏང་ནས་ཞེ་པོ་ཞེ་པོ་བྱས། རྒྱ་འགྲེལ་ཀློག་ཡག་གི་གོམས་པ་མེད་མཁན་དེ་ཚོ་ལ་ཐུགས་ལ་གསལ་པོ་ཆགས་ཡག་ཁག་པོ་ཡིན་གྱི་རེད་བསམ་འདུག་ངས་བཤད་ཡག་ཡང་ཁག་པོ་ཆགས་འདུག་ད་དེ་འཇིག་རྟེན་གྱི་སྒྲ་འཇུག་ཚུལ་དང་པོ་དེ་སེམས་ཅན་དེ་རེད། དེའི་དཔེ་བརྗོད་ལ་ཡང་སེམས་ཅན་དག་ལ་ནི་ཆོས་གསུམ་པོ་འདི་དག་ནི། སེམས་ཅན་དག་ལ་ནི་ཆོས་གསུམ་པོ་འདི་དག་ནི་འཇིག་རྟེན་གྱི་མི་འདོད་པ་དང་མི་སྡུག་པ་དང་མི་དགའ་བ་དང་ཡིད་དུ་མི་འོང་བ་ཞེས་འབྱུང་བ་ལྟ་བུའོ། ཡིད་དུ་མི་འོང་བ་ཟེར་དེའི་བར་དུ་ལུང་ཡིན་གྱི་རེད། མདོ་གི་ལུང་། སེམས་ཅན་དེ་དག་ལ་ནི་ཞེས་པ་དེ་དག་འཇིག་རྟེན་གྱི་མི་འདོད་པ་དང་། སྐབས་འདིར་འཇིག་རྟེན་ཟེར་ཡག་གི་ཚིག་དེ་སླེབས་འདུག་བ། ཡིན་ནའི་བོད་སྐད་ནང་ལ་ཁ་ཤས་ལ་ཡ་ཚིག་འདི་ལ་འཇུག་གི་རེད་ཟེར་ཡག་དེ་ཚིག་དེ་ནང་ལ་མ་སླེབས་པ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བ། གང་ཡིན་ཟེར་ན། ལེགས་སྦྱར་གྱི་སྐད་ལ་ཡ་དེ་དུས་དེ་སླེབས་ཡོད་རེད་མ་གཏོགས་བོད་སྐད་ལ་ད་ག་རང་བཞིན་ཏག་ཏག་བསྡད་ཡག་གི་ངེས་པ་ཟེར་མཁན་ཡོད་མ་རེད་པ། ཆོས་གསུམ་པོ་འདི་དག་ཞེས་པའི་ཆོས་གསུམ་དེ་གྲངས་ཀ་རྒྱག་དགོས་བྱུང་ན་བཞི་ཆགས་འགྲོ་ངེས་སུ་ར་ཅི་འདུག་པ། ད་སྤྱིར་བཏང་བྱས་པ་ཡིན་ན། མི་སྡུག་པ་དང་ཡིད་དུ་མི་འོང་བ། ད་གཅིག་པ་རེད་ཅེས་རེད་པ། ད་སྣོད་ལ་ག་འདྲས་གོ་དགོས་རེད་ཟེར་ན། སྣོད་ལ་ནི་འཇིག་རྟེན་བར་གྱི་འཇིག་རྟེན་དག་ཡོད་དོ། སྣོད་ཀྱི་འཇིག་རྟེན་ལ་ཡང་བཤད་པའི་སྐབས་ལ། འཇིག་རྟེན་གྱི་རྣམ་གྲངས་མང་པོ་ཡོད་པ་དང་། འཇིག་རྟེན་གྱི་བར་དུ་ཡང་འཇིག་རྟེན་ཡོད་པ། དཔེར་ན་ད་ལྟ་གྲངས་མེད་འཇིག་རྟེན་ཟེར་ལབ་དུས་སྐབས་ལ། ད་ང་ཚོའི་གླིང་བཞི་རི་རབ་ཅེས་པའི་རྣམ་གཞག་བཤད་མཁན་དེ་འདྲ་ཡིན་ན། བྱེ་བ་ཕྲག་བརྒྱ་གླིང་བཞི་ལྷུན་པོ་བཅས། སྟོང་དང་པོའི་འཇིག་རྟེན། སྟོང་བར་མའི་འཇིག་རྟེན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཟེར་ནས། སྣོད་ཀྱི་འཇིག་རྟེན་དུ་བརྩི་བའི་ལུགས་སྲོལ་ཅིག་ཡོད་རེད་པ། ལར་ནས་སྣོད་ལ་ཡང་འཇིག་རྟེན་ཞེས་པའི་ཚིག་དེ་བོད་སྐད་ལ་ད་ག་རང་རེད། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཟེར་བྱས་ནས། སྤྱིར་བཏང་བཅུད་དེ་འཇིག་རྟེན་ནང་འགྲོ་འགྲོ་དགོས་རེད་པ། ཡིན་ན་སེམས་ཅན་དེ་ལོགས་སུ་ཕྱེ་ཚུལ་ཤེས་དགོས་རེད་པ། ད་སྡུག་བསྔལ་ལ་ག་དུས་འཇུག་པ་རེད་ཟེར་ན། སྡུག་བསྔལ་གྱི་བདེན་པ་ལ་ནི་འཇིག་རྟེན་གང་ཞེ་ན་ཉེ་བར་ལེན་པའི་ཕུང་པོ་ལྔའོ། འཇིག་རྟེན་ངོས་བཟུང་བའི་སྐབས་ལ་ཡང་ཉེ་བར་ལེན་པའི་ཕུང་པོ་ལྔ་བཤད་པ་དེ། ད་ འཇིག་རྟེན་ཞེས་པའི་ཐ་སྙད་དེ་སྡུག་བསྔལ་བདེན་པ་ལ་འཇུག་པའི་དཔེ་བརྗོད་དེ་རེད། སྡུག་བསྔལ་གྱི་བདེན་པ་ལ་ནི། དེ་བར་དུ་སློབ་དཔོན་གྱིས་གསུངས་བྱས། འཇིག་རྟེན་གང་ཞེ་ན། ཉེ་བར་ལེན་པའི་ཕུང་པོ་ལྔ་རྣམས་སོ་ཟེར་ཡ་དེ་མདོ་གི་ཚིག་བྱས། ཞེས་འབྱུང་བ་ལྟ་བུའོ་ཟེར་ཡ་དེ་སློབ་དཔོན་གྱིས་གསུངས་བྱས། ད་ཚང་མ་ལ་འདུག་བྱས་ཟེར་ཡ་རེད། འགྲོ་བ་ལ་ནི་ལན་གཅིག་འཇིག་རྟེན་ནས་འོངས་ན། སྡུག་བསྔལ་མཐར་འབྱིན་དུ། ད་སྤྱིར་བཏང་ལོག་དགོས་ཟེར་ཡ་དེ་ང་ཚོའི་བོད་སྐད་ལ་ཐད་ཀར་བསྒྱུར་བའི་སྐབས་ལ། འགྲོ་བ་ལ་བསྒྱུར་བ་དང་། སྐྱེ་འགྲོ་ལ་བསྒྱུར་བ་དང་། སྐྱེ་དགུ་ལ་བསྒྱུར་བ། ད་སྐྱེ་དགུ་ཞེས་པ་དེ་ཡང་ཏོག་ཙམ་མི་འདྲ་བ་ཞིག་ཡོད་རེད། སྐྱེ་དགུ་ཞེས་པ་དེ་ར་ག་བཏགས་རྒ་ཞབས་ཀྱུ་རྒོ་བྲིས་པའི་ལུགས་སྲོལ་གཅིག་དང་། ད་བ་ག་ཞབས་ཀྱུ་དྒོ་བྲིས་པའི་ལུགས་སྲོལ་གཅིག་གཉིས་ཆ་ལོག་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། བྱས་ཙང་གང་ལྟར། འགྲོ་བ་དང་སྐྱེ་འགྲོ་དང་དེ་ཚོ་ད་དོན་དག་གཅིག་པ་ཡིན་ཙང་འཇིག་རྟེན་དེ་ཚིག་དེ་འགྲོ་བ་ལ་འཇུག་པ་བྱེད། ད་ཐ་མ་དེ་འདོད་པ་རེད། འདོད་པ་དེ་ག་འདྲས་སེ་འཇུག་དགོས་རེད་ཟེར་ན། འདོད་པ་རྣམས་ལ་ནི་ཀུན་ཏུ་རྒྱུ་དག་འདོད་པ་རྣམས་ལ་ནི་ཟེར་དེ་བར་དུ་སློབ་དཔོན་གྱིས་གསུངས་བྱས། ཀུན་ཏུ་རྒྱུ་དག་འདོད་པའི་ཡོན་ཏན་ལྔ་པོ་འདི་དག་ནི་འཕགས་པའི་ཆོས་འདུལ་བ་ལ་ནི་འཇིག་རྟེན་ཞེས་བྱའོ་ཞེས་འབྱུང་བ་ལྟ་བུའོ། ད་མདོའི་ལུང་རེད། ཀུན་ཏུ་རྒྱུ་ཞེས་པ་དེ་ཕྱི་རོལ་པའི་བྲམ་ཟེའམ། ད་དགེ་སྦྱོང་དེ་ཚོས། ད་ཕྱི་རོལ་པའི་དགེ་སྦྱོང་ལབ་ནས་འགྲིག་གི་མེད་འགྲོ། སྤྱིར་བཏང་དགེ་སྦྱོང་ཟེར་ཡ་དེ་ནང་པ་དང་ཕྱི་རོལ་པ་གཉིས་ལ་མ་གཏོགས། རྟོག་གེ་གཞན་དག་ཚོས་ཁོ་ཚོའི་དགེ་སྦྱོང་ཟེར་ལབ་དགོས་པ་མ་རེད། དགེ་སྦྱོང་གི་ཆོས་དང་བྲམ་ཟེའི་ཆོས་ཟེར། དགེ་སྦྱོང་གི་ཆོས་ཟེར་དུས་སྐབས་ལ་ནང་པ་དང་ཕྱི་རོལ་པ་ལ་གོ་ཡ་དང་། བྲམ་ཟེའི་ཆོས་ཟེར་དུས་སྐབས་ལ་དེ་ལས་གཞན་པའི་ཟེར་གོ་ཡ་རེ་ཆགས་ཀྱི་འདུག་ཨང་། འདོད་པ་ཞེས་པ་དེ་འཇིག་རྟེན་ནི་གང་ཅིར་འཇུག་པ་དཔེ་བརྗོད་བཀོད་པའི་སྐབས་ལ། ཀུན་ཏུ་རྒྱུ་པ་རི་བྲཱ་ཇ་ཀ། ཕྱི་རོལ་པའི་ད་རབ་བྱུང་ཟེར་བ་རེད་པས། ཁྱིམ་སྤངས་པ་དེ་ཚོས་ག་ས་ག་ལ་འགྲོ་བསྡད་ཡིན་ཙང་ཁོ་རང་ཚོའི་མིང་ལ་ཡང་ཀུན་ཏུ་རྒྱུ་ཟེར་ལབ་པ་རེད་པ། འདོད་པའི་ཡོན་ཏན་ལྔ་པོ་འདི་དག་ནི། འཕགས་པའི་ཆོས་འདུལ་བ་ལ་ནི་འཇིག་རྟེན་ཞེས་བྱའོ། འཕགས་པའི་ཆོས་འདུལ་བ་ལ་འཇིག་རྟེན་ཞེས་བྱའོ་ཟེར་དུས་སྐབས་ལ། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པ། སྤྱིར་བཏང་ང་ཚོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་མཚམས་བཟུང་བའི་སྐབས་ལ། འཕགས་པའི་ལམ་ཐོབ་དང་མ་ཐོབ་ཀྱི་སྒོ་ནས་མཚམས་བཟུང་དགོས་རེད་པ། ཡང་ཆོས་དང་འཇིག་རྟེན་གཉིས་ཟེར་ལབ་པའི་སྐབས་ལ་ཡ། ཚེ་འདི་སྣང་གི་བྱ་བ་དེ་བྱས་ཏེ་འཇིག་རྟེན་གྱི་ཁོངས་སུ་གཏོགས་པ་དང་། ཕྱི་མ་ཕན་ཆད་ཀྱི་བྱ་བ་དེ་བྱས་ཏེ་ཆོས་ཀྱི་ཁོངས་སུ་གཏོགས་པ། ད་དེ་ཕལ་ཆེར་རྒྱ་གར་ལ་གསུང་ཚུལ་དེ་འདྲ་ཞིག་མེད་འགྲོ། ཀུན་ཏུ་རྒྱུ་དག་ཞེས་པ་དེ་འབོད་སྒྲ་བྱས། གསུང་ས་གི་ཡུལ་དེ་བྱས། འདོད་པའི་ཡོན་ཏན་ལྔ་པོ་འདི་དག་ནི་འཕགས་པའི་ཆོས་འདུལ་བ་ལ་ནི། སངས་རྒྱས་ཀྱིས་གསུངས་པའི་ཆོས་འདུལ་བ་ནང་ལ། འཇིག་རྟེན་ཞེས་པའི་ཐ་སྙད་བྱེད་ཀྱི་རེད། འཇིག་རྟེན་པ་མ་གཏོགས་འཇིག་རྟེན་ལས་འདས་པའམ་ཆོས་ཀྱི་བྱ་བ་ལ་ངོས་འཛིན་བྱེད་ཀྱི་མ་རེད་གསུངས་ཡ་དེ་ད་དེ་དོན་འགྲོ་གི་རེད། ད་དེའི་རྗེས་ལ་ཟང་ཟིང་ཟེར་ཡ་དེ་རེད། ཟང་ཟིང་ཟེར་ཡ་དེ་བོད་སྐད་རེད་པ། ད་ཟང་ཟིང་གི་ལེགས་སྦྱར་སྐད་དེ་ཕལ་ཆེར་ཨ་མི་ཤ་མི་འདྲ། བོད་སྐད་ལ་ཟང་ཟིང་ཟེར་བསྒྱུར་བ་དེ་ཡག་པོ་བྱུང་ཤག་བསམ་འདུག་ཚིག་དེ་གཉིས། གང་ལྟར། འཇིག་རྟེན་གྱི་བྱ་བ་དང་འདུ་འཛི་དང་ཟང་ཟིང་ཞེས་པ་གཙོ་ཆེ་བ་དེ་བོད་སྐད་ནང་ལ་ག་པར་གོ་དགོས་རེད་ཟེར་ན། འདོད་ཡོན་ལོངས་སྤྱོད་ལ་གོ་དགོས་རེད། རྒྱུ་ཅ་ལག་དང་དངོས་དང་ཕྱི་དང་ལ་ཡ། ང་ཚོས་ཆོས་དང་ཟང་ཟིང་གི་འབྲེལ་བ་སྤངས་པ་ཡིན་ཟེར་དུས་སྐབས་ལ། ཆོས་ཟེར་དུས་སྐབས་ལ་ཆོས་ ཆོས་འཆད་ཉན་བྱེད་ཡ་ལ་སོགས་ཆོས་དེ་བྱས། ཟང་ཟིང་ཟེར་དུས་སྐབས་ལ་ཡ། རྙེད་པ་བཀུར་སྟི་དང་རྒྱུ་ཅ་ལག་ལ་སོགས་པ་དེ་ཚོ། ཟང་ཟིང་ཞེས་པའི་ཐ་སྙད་དེ། འཇམ་པོ་དང་ལྷོད་པོ་མེད་པ་ཅིག་ལ་ཡ། ཟང་ཟིང་ཟེར་ལབ་དགོས་རེད་པ། དྲ་བ་ལྟ་བུ་ཅིག་ལ། ཟང་ཟིང་དུ་འཛིན་པ་ཅིག་དྲ་བ་ལྟ་བུ་ཅིག་དེའི་དཔེ་བརྗོད་རབ་དེ། སྦལ་པ་ཅིག་སྦལ་པ་ཞེས་རྩྭ་ཅིག་ཡོད་རེད་པ། ལྷ་སའི་བྱང་ཐང་གཞུང་གི་འདམ་ཐང་ནང་ལ་ཡོད་པའི་རྩྭ་དེ་སྦལ་པ་ཅིག་ཟེར་ཡ་དེ་རེད། དེའི་རྒྱུད་པ་དེ་བྱས་ཏེ་ཕར་ཚུར་འདྲེས་འགྲོ་དུས་སྐབས་ལ། ཨ་ནི་ས་དང་དེ་འདྲ་གས་མི་དགོས་པ་བྱས་ནས་ཁོ་རང་རང་དེ་ས་གཞིའི་ཚུལ་རབ་བྱས། ད་དེ་ཚོ་བཏོན་ནས་སྐམ་ཡོང་དུས་སྐབས་གྲོ་ཞིབ་གྲོ་ཞིབ་ནས་མར་སྐྱེ་ཡ་ཡོད་པ། ལབ་མ་ཟེར་ལབ་ཀྱི་རེད། དབུས་པའི་སྐད་ལ་ཡ། མེ་སྲེག་བཏང་ཡ་གི་ལྕུག་པ་དང་ལབ་མ་གཉིས་པོ་དེ་བུད་ཤིང་གི་བེད་སྤྱོད་ལ་ཡོང་གི་རེད། འོ་དེ་ལྟ་བུ་ཅིག་ལ་འཛིན་པའམ། སྐྱེ་བོའི་སྦལ་པ་འཛག་བཞིན་དུ་རྣམ་པ་ཀུན་ཏུ་འཛིན་པར་བྱེད། སྦལ་པ་ཅིག་ཟེར་ཡ་དེ། དེ་རྩྭ་དེ་འདྲའི་ཅིག་ལ་ལབ་དགོས་རེད། ཟང་ཟིང་། ད་ཟང་ཟིང་ཞེས་པ་དེ། ག་པར་ག་པར་འགྲོ་དགོས་རེད་ཅེ་ན། རྙེད་པ་བྱས། འདོད་ཡོན་བྱས། གཟུགས་བྱས། ད་འདི་མ་དག་པ་རེད། འདོད་ཡོན་གཟུགས་དང་ཟས་ལ་ཡོད། རྗེས་འཇུག་དེ་ད་མིན་པ་བྱས་ས་ཡིན་དགོས་རེད། འོག་གི་འགྲེལ་པ་ལ་བལྟས་པ་ཡིན་ན། ཟས་ལ་ནི་ལག་པ་ཟས་དང་འབགས་པས་ཆུ་སྣོད་ལ་མི་སོང་ཞེས་འབྱུང་བ་ལྟ་བུའོ། བྱས་ཙང་འདི་ཟས་ཟེར་ཡ་དེ་མ་དག་པ་རེད། དེ་ཨང་ཀི་ཅིག་བརྒྱབ་ཤག་པར་གཞན་དག་ནང་ལ་ཕལ་ཆེར་ཟས་ཟེར་ཡོད་མདོག་ཁ་པོ་རེད་བསམ་འདུག་ཟང་ཟིང་ཞེས་པའི་ཚིག་དེ་འཇུག་པའི་ཡུལ་དེ། རྙེད་པ། རྙེད་པ་ཞེས་པ་དེ། ལེགས་སྦྱར་སྐད་ཐད་སྒྱུར་བྱས་པ་ཡིན་ན། ཁེ་ཕན་ཁེ་འབབ་ལབ་ཟེར་ཡ་དེ་རེད། ད་དགེ་འདུན་ལ་སྦྱར་ནས་བཤད་པ་ཡིན་ན་དགེ་འདུན་གྱི་རྙེད་པ་ཟེར་དུས་སྐབས་ལ་བསྙེན་བཀུར་ཞུ་མཁན་གྱིས་ཕུལ་བཞག་པ་དེ་ཚོ་ལ་ཡང་རྙེད་པ་ཟེར་ལབ་དགོས་པ་རེད། ད་ཐོག་མ་ཟང་ཟིང་ཞེས་བྱ་བ་དེ་རྙེད་པ་ལ་འཇུག་པ་དེ་དཔེ་བརྗོད་ག་རེ་ཡོད་ཟེར་ན། རྙེད་པ་ལ་ནི། དགེ་སློང་དག་ང་ནི་ཆོས་ཀྱི་བགོ་སྐལ་ལ་སྤྱོད་ཅིང་གནས་པ་ཡིན་གྱི། ཟང་ཟིང་གི་བགོ་སྐལ་ལ་སྤྱོད་པ་ནི་མ་ཡིན་ནོ་ཞེས་འབྱུང་བ་ལྟ་བུའོ། ད་འདི་ཚིག་དེ་ཟང་ཟིང་ཞེས་པ་དེ། ཆོས་ཀྱི་བགོ་སྐལ་ལ་སྤྱོད་པ་མ་གཏོགས། ཨ་མི་ཞིག་གི་བགོ་སྐལ་ལ་མི་སྤྱོད་ཞེས་ལབ་པའི་སྐབས་ལ། ཟང་ཟིང་བགོ་སྐལ་ལ་མི་སྤྱོད་པ་ཡིན། ཆོས་ལ་ཉམས་རྟོགས་སྤྱད་པ་ཡིན་ན་ཡང་ཟང་ཟིང་གི་དོན་ལ་ཉམས་རྟོགས་མི་བྱེད་པ། དཔེར་ན་རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་ལྟ་བུ་ཡིན་ན། ཆོས་དང་ཟང་ཟིང་ཟེར་ཡག་གི་ཚིག་དེ་མང་ཆེ་བ་ཞིག་དགེ་འདུན་ཚོ་ལ་འཇུག་ཡ་རེད་ཅི་རེད། དབྱར་གྱི་སྐབས་སུ་བྱུང་བའི་རྙེད་པ་དེ་བྱས་ཏེ། དབྱར་ཁས་བླངས་མཁན་གྱི་དགེ་འདུན་ཚོ་ལ་མ་གཏོགས། དགག་དབྱེ་གི་སྐབས་སམ་དགག་དབྱེ་གི་རྗེས་ལ་ཡང་གློ་བུར་དུ་ལྷགས་པའི་དགེ་སློང་དེ་ཚོ་ལ་ཐོབ་བྱ་ཡོད་མ་རེད། བྱས་ཙང་ཆོས་ཀྱི་བགོ་སྐལ་ལ་ཉམས་རྟོགས་སྤྱོད་པ་ཡིན་ན་ཡང་། ཟང་ཟིང་གི་བགོ་སྐལ་དབྱར་གྱི་རྙེད་པ་སྡུད། དབྱར་གྱི་རྙེད་པ་བཀྲམ་པ་ལྟ་བུའི་སྐབས་ལ་ཡང་མི་སྤྱོད་པ་དེ་འདྲ་ཡོད་རེད། སྤྱིར་བཏང་ནས་འདོད་པའི་ཡོན་ཏན་ཟེར་ཡ་དེ། འདོད་ཆགས་ག་རེ་ཟེར། འདོད་པའི་འདོད་ཆགས་ཀྱི་འདོད་པའི་འདོད་ཆགས་ཟེར་དུས། གཟུགས་དང་གཟུགས་མེད་མ་ཡིན་པའི་འདོད་པའི་ཁམས་དེའི་ནང་ལ་ཡ་ཆགས་པའི་ཡུལ་གཙོ་བོ་ར་བ་དེ་ལྔ་བརྩི་གི་རེད་པ། འདོད་པའི་ཡོན་ཏན་ལྔ། གཟུགས། སྒྲ། དྲི། རོ། རེག་བྱ། བྱས་ཙང་ང་རང་ཚོ་ལ་ཕྱིའི་དབང་པོ་ལྔ་ཡོད་པ་དེའི་ཡུལ་ལ་ཡ། མིག་གི་དབང་པོའི་ཡུལ་དུ་གཟུགས། རྣ་བའི་དབང་པོའི་ཡུལ་དུ་སྒྲ། སྣའི་དབང་པོའི་ཡུལ་དུ་དྲི། ལྕེའི་དབང་པོའི་ཡུལ་དུ་རོ། ལུས་ཀྱི་དབང་པོའི་ཡུལ་དུ་དེ་ནས་རེག་བྱ་ཅན་འདི་ལ་ཡ། ག་རེ་ཟེར་དགོས་རེད་ད། ཡུལ་ལྔ་པོ་དེ་རེད་བ། ཡུལ་ལྔ་པོ་དེ་ལ་ཡིད་དུ་འོང་བ་དང་མི་འོང་བའི་ཁྱད་པར་ཕྱེ་ནས། ཡུལ་ལྔ་ཡིད་དུ་འོང་བ་ལ་སྲེད་པར་བྱེད་པའམ་ཆགས་པར་བྱེད་པ་དེ་འདོད་པའི་འདོད་ཆགས་ཟེར་ལབ་དགོས་རེད་བ། གཟུགས་དང་གཟུགས་མེད་ཀྱི་ཡུལ་ལ་ཡང་དེ་ལྟ་བུའི་དབང་པོའི་ཡུལ་ལ་ཆགས་པ་དེ་མངོན་གྱུར་བ་མེད་པ་རེད། ཡིན་ཙང་ཟེར་འདྲ་བ་བྱུང་ཙང་འོ་དེ་ཟང་ཟིང་འདོད་ཡོན་འདུ་བ་དེ་བྱས། ད་ཟང་ཟིང་གཟུགས་ལ་འཇུག་པ་དེ་ག་རེ་རེད་ཟེར་ན། ཟང་ཟིང་དང་བཅས་པའི་རྣམ་པར་ཐར་པ་གང་ཞེ་ན། གཟུགས་དང་ལྡན་པ་གང་ཡིན་པ། རྣམ་ཐར་བརྒྱད། རྣམ་ཐར་གསུམ་དེ་འདྲ་བཤད་པའི་སྐབས་ལ་ཡ། ཟང་ཟིང་དང་བཅས་པ་དང་ཟང་ཟིང་མེད་པའི་ཟེར་ཐ་སྙད་བྱུང་དགོས་རེད་བ། དེ་ནང་ལ་ཟང་ཟིང་དང་བཅས་པ་ཟེར་དེ། གཟུགས་ཅན་གྱི་རྣམ་པར་ཐར་པ། གཟུགས་དང་ལྡན་པའི་རྣམ་པར་ཐར་པ། ཟང་ཟིང་མེད་པ་ཟེར་ཡ་དེ། གཟུགས་དང་བྲལ་བའི་རྣམ་པར་ཐར་པ། སྐབས་དེ་ལ་ཟང་ཟིང་ཞེས་པ་དེ་གཟུགས་ལ་གོ་དགོས་པས། ད་ཟས་ལ་གོ་དགོས་ཡ་དེ། ཟས་ལ་གོ་དགོས་ཡ་སྐབས་སྐབས་དུ་ཡོད་ཟེར་ན། ལག་པ་ཟས་དང་འབབ་པས། ད་ལག་པ། ཟང་ཟིང་གིས་འབབ་པས་ད་ཐ་སྙད་དེ་ལེགས་སྦྱར་ནང་ལ་ཡོང་དགོས་འགྱུར་བ། བོད་ཡིག་ནང་ལ་ཡ་ཟས་མ་གཏོགས་ཟང་ཟིང་ལབ་ཀྱི་མི་འདུག་བ། དེ་གོ་བདེ་པོ་ཟེར་ཡོང་གི་མ་རེད་བ། ཁྱོན་ནས་མི་གསུང་ཞེས་འབྱུང་བ་ལྟ་བུའོ། ད་དེ་ཐོག་མ་འཇུག་ཡུལ་བཞི་དེ། གཏན་འཁེལ་བ་བྱས། ད་དེའི་ཐོག་ལ་ད་དུང་ཟང་ཟིང་ཞེས་པའི་སྒྲ་དེ་གོང་དུ་དོན་བཞི་བཤད་པའི་ཐོག་ལ། ད་འདི་ན་རྩ་ཚིག་ནང་ལ་མེད་པ་རེད་བ། ཟང་ཟིང་ཞེས་བྱ་རྙེད་པ་དང་། འདོད་ཡོན་གཟུགས་དང་ཟས་ལ་ཡོད། ཟེར་དེ་བཞི་པོ་དེ་གསུངས་པའི་རྗེས་ལ་ཡ། ལྔ་པ་ཅིག་ཡར་གནས་པ་དེ་ག་རེ་རེད་ཟེར་ན། འཇིག་རྟེན་ན་ཟང་ཟིང་གི་སྒྲ་ནི་ཤ་ལ་ཡང་ཡོད་དོ། ཤ་མེད་པའི་ཟས་དང་ཞེས་འབྱུང་བ་ལྟ་བུའོ། ཤ་མེད་པའི་ཟས་ལ་ཡ་ཟང་ཟིང་མེད་པའི་ཟས། དེ་འདྲའི་གི་ཐ་སྙད་བྱེད་མཁན། ད་དེ་ཡོངས་ཁྱབ་ཀྱི་གྲགས་ཆེ་བའི་སྐད་ཅིག་མིན་པ་ཡིན་ན་ཡང་། དེ་འདྲའི་ཐ་སྙད་བྱེད་མཁན་གྱི་གང་ཟག་གམ་ཡུལ་ལུང་ཡོད་པ་ཡིན་གྱི་རེད་བ། འོ་དེ་ཡན་ཆད་ཀྱི་ཟང་ཟིང་ཞེས་པའི་ཚིག་གི་འཇུག་ཡུལ་བྱས་ཏེ་གསུངས་པ་ཡིན་ས་རེད། ད་དེའི་རྗེས་ལ་འབྱུང་བ་ཞེས་པ་དེ་རེད། འབྱུང་བ་ཞེས་པའི་ཚིག་དེ་ལེགས་སྦྱར་གྱི་སྐད་ལ་ཡ་བྷུ་ཏ་ཟེར་ཡ་དེ་རེད། བྷུ་ཏ་ཞེས་པ་དེ་ཁ་ཐུག་འདུག་བྱས་པ་ཡིན་ན། བྱུང་བ། འབྱུང་བ། འོས་པ། དེ་འདྲའི་སྐབས་སུ་བྱས་ནས་འདྲ་མི་འདྲ་སྣ་ཚོགས་ལ་གོ་གི་རེད། ད་དེའི་ག་པ་ག་པ་གོ་གི་རེད་ཟེར་ན། འབྱུང་བ་ཞེས་བྱ་སྐྱེ་ལྡན་དང་། སྐྱེ་ལྡན་ཟེར་ཡ་གཉིས་པོ་དེ་ལོགས་ཀ་ལོགས་ཀ་རེད། སྐྱེ་བ་ལ་གོ་གི་རེད། ལྡན་པ་ལ་གོ་གི་རེད། ས་ལ་སོགས་པའི་ས་ཆུ་མེ་རླུང་གི་འབྱུང་བ་ལ་གོ་གི་རེད། ཁམས་ལ་ས་ཁམས་སོགས་དང་། དེ་ནས་འདུས་བྱས་ལ་གོ་གི་ཡོད་རེད། དེ་ནས་ཡོད་པ་ལ་གོ་གི་ཡོད་རེད། སེམས་ཅན་ལ་གོ་གི་ཡོད་རེད། མི་མ་ཡིན་པ་ལ་གོ་གི་ཡོད་རེད། ད་འབྱུང་བ་ཞེས་པའི་ཚིག་དེ་ལེགས་སྦྱར་གྱི་སྐད་ཀྱི་བྷུ་ཏ་ཟེར་ཡ་དེ་བྱས། སྐྱེས་པ་ལ་ག་འདྲས་སེ་བྱས་ནས་གོ་གི་ཡོད་རེད་ཟེར་ན། ཟད་བཞི་ནི་སེམས་ཅན་འབྱུང་བ་རྣམས་གནས་པའི་ཕྱིར་རོ། ཟད་རྣམ་པ་བཞི་ཟེར་ཡ་དེ་སེམས་ཅན་འབྱུང་བ་འདི་བྱས་ཏེ་མནན་པའི་ཕྱིར་དུ་རེད། ཅེས་འདི་གསུངས་པ་རེད། བྱས་ཙང་དེ་ནང་ལ་འབྱུང་བ་ཞེས་པའི་ཚིག་དེ་ཁ་ཐུག་སླེབས་ཀྱི་འདུག་ཨ། ཟས་ཀྱི་རིགས་དེ་བྱས་ཏེ། སེམས་ཅན་གྱི་འབྱུང་བ་རྣམས་སེམས་ཅན་གྱི་རེད་ད་འདུག་བྱས་ནས་འབྱུང་བ་རྣམས་གནས་པའི་ཕྱིར་རོ་ཞེས་འབྱུང་བ་ལྟ་བུ། ཞེས་འབྱུང་བ་ལྟ་བུ་དེ། ལྕི་བ་ལ་འཇུག་ཚུལ། ལྕི་བ་ལ་འཇུག་ཚུལ། ད་འདི་ནང་ལ་འདུག་དེ། ཟས་བཞི་ནི་སེམས་ཅན་འབྱུང་བ་སེམས་ཅན་ལྕི་བ་རྣམས་གནས་པའི་ཕྱིར་རོ་ཞེས་འབྱུང་བ་ལྟ་བུ་ལྕི་བ་ལ་འཇུག་པ་ཅིག་བྱེད། ད་གཉིས་པ་ལྡན་པ་ལ་འཇུག་ཚུལ་དེ། དེ་ཡང་དུས་བཞིན་དུ་སྨྲ་བ་དང་། ཡང་དག་པར་སྨྲ་བ། ད་སྐབས་འདིར་ལྡན་པ་ལ་འཇུག་པའི་ཚུལ་དེ། ཚིག་ལ་ཡང་དུས་བཞིན་དུ་སྨྲ་བ། དུས་ཞེས་པ་དེ་ལ་ཡང་བྷུ་ཏ་ལབ་དུས་སྐབས་ལ་འདས་པའི་དོན་གཙོ་བོར་གོ་དགོས་ཡོད་རེད་པ། བྱས་ཙང་དུས་བཞིན་དུ་སྨྲ་བ་དང་ཟེར་ཡ་དེ་དེའི་སྐབས་ལ་ཡང་བྷུ་ཏ་ཞེས་པའི་ཐ་སྙད་དེ་ཡོང་དགོས་རེད། ཡང་དག་པར་སྨྲ་བ་ཡིན། འབྱུང་བ་ལྟ་བུ། ས་ཡི་ཁམས་ལ་སོགས་པ་དང་འཇུག་ཚུལ་དེ་ག་རེ་ཟེར་ན་འབྱུང་བ་ཆེན་པོ་བཞི། འབྱུང་བ་ཆེན་པོ་བཞི་ཟེར་དུས་སྐབས་ལ་མ་ཧཱ་བྷུ་ཏ་ཅ་ཏུར་མ་ཧཱ་བྷུ་ཏ་ཟེར་ལབ་དགོས་རེད་པ། འབྱུང་བ་ཆེན་པོ་ཟེར་བྱས་ནས་སྦྱར་ཡ་དེ་འབྱུང་བའི་དོན་གཞན་པ་ལ་ཡ། མ་ནོར་བའི་ཆེད་དུ་འབྱུང་བ་ཆེན་པོ་བཞི། ས་སོགས་འབྱུང་བ་ཆེན་པོ་དང་གསུངས་པ་ནང་བཞིན། གང་བྱེད། ཡོད་པའམ་བྱུང་ཟིན་པའི་གཞིའི་དངོས་པོ་ཅིག་ལ་ཟེར་བ་རེད། ད་འདུས་བྱས་ལ་ག་འདྲས་འཇུག་དགོས་རེད་ཟེར་ན། འདུས་བྱས་ཞེས་པ་དེ། རྒྱུ་རྐྱེན་འདུས་ནས་བྱས་པ་སཾསྐྲྀཏ་ལ་གོ་དགོས་རེད་པ། བྱས་ཙང་དགེ་སློང་འབྱུང་བ་ལ་སྐྱོ་བར་བྱ་བའི་ཕྱིར། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས། དགེ་སློང་ཞེས་པ་དེ་འབོད་སྒྲ་བྱས་ནས། དེ་ནས་གཞན་དབང་ནས་བྱུང་བའམ། གཞན་དབང་དུ་སོང་བ། འདུས་ཤིང་བྱས་པ་ཡོད་པ་འདོད་ས་ཡོད་པ་དེ་ལ་ཡང་ཡིད་སྐྱོ་བར་བྱ་བའི་ཆེད་དུ། ཆེད་དང་འདོད་ཆགས་དང་བྲལ་བར་བྱ་བའི་ཕྱིར་འགོད་པར་བྱ་བའི་ཕྱིར་ཞུགས་པ་ཡིན་ནོ། ལམ་གྱི་བདེན་པ་ལ་ཞུགས་པ་དེས་འགོག་པའི་བདེན་པ་ཐོབ་པའི་ཆེད་དུ་ཞུགས་པ་རེད། དེ་འདྲའི་ལུང་དེ་ལ་བྱེད། ད་ཡོད་པ་ལ་འཇུག་པ་དེ་བདག་ཉིད་ལ་ཇི་ལྟར་ཡོད་པ་བཞིན་སྨྲ་བ་ཡིན་ནོ། སོ་སོ་ལ་ག་འདྲས་ཡོད་པ་ནང་བཞིན། སྐབས་འདིར་ཡོད་པ་ཞེས་པ་དེ་ཉམས་སུ་མྱོང་བ་ལྟ་བུ་ཅིག་ལ་གོ་བ་རེད། ཨ་བྷི་བྷུ་ཏ། ཇི་ལྟར་ཡོད་པ་བཞིན་དུ། བྷུ་ཏ་དེར་ཟེར་ཅིང་། ད་སེམས་ཅན། སེམས་ཅན་རྣམས་ལ་ནི། སེམས་ཅན་ལ་ཡང་འབྱུང་པོ་ཞེས་པའི་ཐ་སྙད་དེ། འབྱུང་པོ་ཞེས་པའི་ཐ་སྙད་དེ། མི་མ་ཡིན་ལ་སྦྱར་བའི་སྐབས་དང་། འབྱུང་པོ་ཞེས་པའི་ཐ་སྙད་དེ། ལས་ཉོན་གྱི་འབྱུང་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་སྦྱར་བའི་སྐབས་གཉིས་ཆ་ཡོད་རེད་པ། སེམས་ཅན་རྣམས་ལ་ནི། འབྱུང་པོ་ཐམས་ཅད་ལ་དབྱུག་པ་སྤངས་ནས། ད་སེམས་ཅན་ལ་ག་འདྲས་ཟེར་ན་འཇུག་པ་རེད་ཟེར་ན། འབྱུང་པོ་ཐམས་ཅད་ལ་དབྱུག་པ་སྤངས་ནས་ཞེས་པའི་ཚིག་ལྟ་བུའི་སྐབས་དེ། དེ་རེད། ད་མི་མ་ཡིན་ལ་འཇུག་པ་དེ། དེ་རིང་སང་ཉིན་ཕལ་སྐད་ཀྱི་ནང་ལོགས་ལས། རྒྱ་གར་གྱི་ཕལ་སྐད་ཀྱི་ནང་ལོགས་ལས། འདྲེ་ལ་ཡ་བྷུ་ཏ་ཟེར་ལབ་ཀྱི་རེད་པ། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་ཏམ། ལྷགས་གྱུར་ཅིང་སང་ཡོན་ཏན་པ་རྣམས་གུས་པ་དག། སྐྱེ་དགུ་རྣམས་རྟག་ཏུ་ཉེར་འཚོ་མཛད། མདོ་གི་ཚིག་དེ་དྲངས་ནས་འོ་དེ་རེད། ཞེས་འབྱུང་བ་དང་། འབྱུང་པོས་ཟིན་པ་དང་། མི་མ་ཡིན་གྱི་རྒྱུད་བརླམས་པ། ལྷ་རུ་ཕེབས་བསྡད་མཁན་ཚོ་ལ་འབྱུང་པོས་ཟིན་པ་ཟེར་ལབ་དགོས། འབྱུང་པོའི་སྨན་པ་ཟེར་བྱས་ན། འདྲེ་ཞུགས་མཁན་ཚོ་ལ་སྨན་སྤྲད་མཁན་ཚོ་ལ་མི་བྱེད། འབྱུང་བ་ལྟ་བུའོ། ད་དེ་འབྱུང་བ་ཞེས་པའི་ཚིག་དོན་མི་འདྲ་བ་བདུན་ལ་འཇུག་ཚུལ་དེ་དེ་ཙམ་འགྲིག་པ་བྱེད། པ་དེ་ཞེས་བྱ་མྱ་ངན་འདས། ད་འདི་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། ཚིག་13་གི་མགོ་དེ་བཅས་ཚང་མ་ལོ་བོད་སྐད་ལ་བསྒྱུར་ནས། ལོ་ཙཱ་བ་བོད་སྐད་ལ་བསྒྱུར་ནས་དེ་གནང་འདུག་ག་ད་པ་དེ་ཞེས་པ་དེ་བོད་སྐད་མ་རེད། ལེགས་སྦྱར་སྐད་རང་རེད། དེ་ལེགས་སྦྱར་སྐད་རང་འཇགས་བཞག་ནས་བཞག་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན་ཤེས་མ་སོང་། སྤྱིར་བཏང་བོད་སྐད་ཀྱི་ནང་ལ་ལེགས་སྦྱར་གྱི་སྐད་ཇི་མ་ཇི་བཞིན་བཞག་བཞག་པ་ཚིག་ཁ་ཤས་ཡོད་རེད། ཡང་ལེགས་སྦྱར་གྱི་ནང་ལ་ག་རེ་ཟ་བོད་སྐད་ཀྱི་ནང་ལ་ལེགས་སྦྱར་གྱི་སྐད་ལ་ཡ་བྲིས་པའི་སྐབས་ལ་བྲིས་སྟངས་དང་། ངག་ནས་བརྗོད་པའི་སྐབས་ལ་བརྗོད་སྟངས་ཕྲན་བུ་མི་འདྲ་བ་བྱས་ནས་ལེགས་སྦྱར་གྱི་སྒྲ་ཁོ་རང་བོད་སྐད་ནང་ཚུར་བླངས་བཞག་པ་དེ་འདྲ་ཡང་ཁ་ཤས་ཁ་ཤས་ཡོད་རེད། ཡིན་ནའི་པ་དེ་ཞེས་པ་དེ་ང་ཚོ་བོད་སྐད་ཀྱི་ནང་ལ་ལེན་ཡོད་མ་རེད། ཡིན་ནའི་སྐབས་འདི་ལ་ཡ་པ་དེ་ཟེར་ཡ་དེ་རང་འཇགས་བཞག་འདུག་གང་ལྟར་པ་དེ་ཞེས་པ་དེ་རྐང་པ་ཟེར་ཡ་དེ་རེད། པ་དེ་པ་དེ། ད་རྐང་པ་ཞེས་པའི་ཐ་སྙད་དེ་རྐང་པ་ཞེས་པའི་མིང་དེ། ག་པར་ག་པར་འཇུག་པ་རེད་ཟེར་ན་པ་དེ་ཞེས་བྱ་མྱ་ངན་འདས། རྐང་པ། རྐང་པ་ཟུར་དུ་བཞག་འདུག་ག་ཆ་དང་ཡུད་ཙམ་དང་། ཞི་དང་བདེན་གཉིས། རྐང་པའི་མཆོག་རྗེས་དང་ཚིག་ལ་ཡོད་པ་ཡིན། བྱས་ནས་གང་བྱས། པ་དེ་ཞེས་པའི་ཐ་སྙད་དེ་དོན་མི་འདྲ་བ་དགུ་ལ་འཇུག་པ་དེ་ད་ལྟ་བའི་ཚིག་འདི་ནང་གསུངས་པ་རེད། རིགས་པ་དང་ཞབས་སུ་ལྡན་པ། བི་དྱཱ་ཅཱ་རཎ། ད་ཐོག་མ་པ་དེ་མྱ་ངན་ལས་འདས་པ་འཇུག་ཚུལ་ག་རེ་རེད་ཟེར་ན། མྱ་ངན་ལས་འདས་པ་ལ་ནི་ཞི་བའི་གོ་འཕང་བླ་ན་མེད་པ་ཞེས་འབྱུང་བ་ལྟ་བུའོ། གོ་འཕང་ཞེས་པ་དེ་པ་དེ་ལེགས་སྦྱར་ནང་ལ་པ་དེ་ཡོད་རྒྱུ་རེད། བྱས་ཙང་ཤཱནྟི་པ་དེ་ཞི་བའི་གོ་འཕང་དེའི་སྐབས་ལ་ཡང་མྱ་ངན་ལས་འདས་པ་ལ་འཇུག་པ་རེད། ད་རྐང་པ་ལ་འཇུག་པ་དེ། སེམས་ཅན་གང་དག་རྐང་པ་མེད་པའམ་རྐང་གཉིས་སམ་རྐང་མང་། མིའི་འགྲོ་བ་ལ་ཡང་རྐང་གཉིས། གང་ཚེ་རྐང་གཉིས་གཙོ་བོ། རྐང་གཉིས་རྣམས་ཀྱི་མཆོག་ཟེར་ཡ་རྐང་གཉིས་ཞེས་པ་དེ་མིའི་དཔེ་ཡིན་པ། རྐང་མང་ཞེས་པ་དེ་དུད་འགྲོ་དང་། དེ་ནས་འབུ་ལ་སོགས་པ་རྐང་པ་མང་པོ་ཡོད་པ། འོ་དེ་བྱས་ལ་ཡང་རྐང་མང་ཞེས་པ་བྱས། པ་དེ་རྐང་པ་ལ་འཇུག་པ། དེ་རྐང་པ་ལ་འཇུག་པ་ཟེར་ཡ་དེ་གསུང་དགོས་ཡོད་ཙང་། པ་དེ་དེ་མ་བསྒྱུར་བ་ཡིན་ན། གང་ཞིག་ད་པ་དེ་ཟེར་ཡ་དེ་རང་འཇགས་བཞག་པ་དེ་རྒྱུ་མཚན་གལ་ཆེ་མ་སོང་། ད་ཆ་ལ་འཇུག་པ་དེ་རེད། སྐབས་འདིའི་ཆ་ཞེས་པ་དེ་སྤྱིར་བཏང་ཆ་ཞེས་པ་དེ་ ལེགས་སྦྱར་གྱི་སྐད་ལ་ཡང་དོན་གཅིག་ལ་མིང་མི་འདྲ་བ་སྣ་ཚོགས་ཡོད་རེད། སྐབས་འདིའི་ཆ་ཞེས་པ་དེ། ཁནྡ་ཟེར་ཡག་གི་དོན་དག་དེ་ཡིན་ས་རེད། ཆོས་ཀྱི་རྣམ་གྲངས་ཚིག་བཞི་པ། ཆོས་ཀྱི་རྣམ་གྲངས་ཚིག་བཞི་པ་ཞེས་དུས་སྐབས་ལ་ད་དོན་དག་རྐང་པ་བཞི་པ་ཟེར་ཡག་གོ་དགོས་རེད་དེ། ཚིག་བེད་སྤྱོད་བཏང་ཡག་དེ། ཁནྡ་བཞི་ཟེར་ཡག་ཅིག་ཡོང་བ་ཡིན་གྱི་རེད་པ། དེ་ཡིན་ཙང་ཆ་ལ་ནི་ཆོས་ཀྱི་རྣམ་གྲངས་ཚིག་བཞི་པ། དེ་བྱས། ཡུད་ཙམ་ལ། སེམས་ཡུད་ཙམ་ཡུད་ཙམ་ལ་ཡིད་ཆད་ཟེར་ཡག་དེ། ད་དེ་ལ་ཡ་འཇུག་ཚུལ་དེ། པ་དེ་པ་དེ་པ། ཡུད་ཙམ་ཡུད་ཙམ། གོམ་པ་གོམ་པ་ཟེར་ཡག་བཟོ་འདྲ་ཅིག་རེད། ཡུད་ཙམ་ཡུད་ཙམ་ལ་སེམས་ཡིད་ཀྱིས་གཏོད་པར་བྱེད་པ། དེའི་དབང་གིས་རྣམས་ཀྱི་དབང་དུ་སོང་བ་བཞི་འབྱུང་བ་ལྟ་བུ་དེ་ཡུད་ཙམ་ལ་འཇུག་པར་བྱེད། ད་བཞི་ལ་འཇུག་པ་དེ་བཞི་ལ་ནི་བག་ཡོད་པ་ནི་མི་འཆི་བའི་གཞི་ཡིན་ཏེ། དེ་རྩ་བའི་ནང་ལ། རྐང་པ་ཆ་དང་ཡུད་ཙམ་དང་། བཞི་དང་འདི་ཉིད་རྐང་པའི་མཆོག་གྲངས་ཀ་བཞི་གི་བཞི་བརྒྱབ་འདུག་བ། དེ་ལ་ཡང་ཨང་ཀི་རྒྱབ་ཤ་མཆན་ནང་ལ་ཀ་བོ་བཞི་དེ་ཡོད་རྒྱུ་རེད་བསམ་འདུག་པར་མ་གཞན་པའི་ནང་ལ། པ་བོ་བཞི་ཟེར་ཡ་དེ་མ་དག་པ་རེད། གྲངས་ཀ་བཞི་ལ་འཇུག་གི་ཡོད་མ་རེད། གཞི་རྟེན་གྱི་གཞི་ཟེར་ཡ་དེ་རེད། གླེང་གཞི་དང་གཞི་རྟེན་ལ་སོགས་བཞི། བག་ཡོད་པ་ནི་མི་འཆི་བའི་གཞི་ཡིན་ཏེ། བག་ཡོད་ཕྱི་མའི་ལམ་ཡིན་ཏེ་ཟེར་དེ་རེད། བག་ཡོད་པ། བག་ཡོད་བསྟེན་པ་དེ་འཆི་བ་མེད་པའི་གཞི་རྟེན་ལྟ་བུ་ཡིན། བག་མེད་པ་ནི་འཆི་བའི་གཞི་ཞེས་འབྱུང་བ་ལྟ་བུའོ། འདུ་བྱེད། དེའི་གཞི་ལ་འཇུག་པའི་དཔེ་བརྗོད་དེ་བྱས། བདུན་པ་རྣམས་ལ་ནི། སློབ་པའི་གཞི་མཐོང་། བདུན་པ་ལ་འཇུག་པ་དེ། ད་གཞི་གི་རྗེས་ལ་བདུན་པ། བདུན་པ་རྣམས་ཟེར་དགོས་ཡོད་ས་རེད། བདུན་པ་རྐྱང་པ་ལ་འཇུག་མེད་པའི་བཟོ་ཞིག་འདུག་བཞི་དང་བདེན་གཉིས། ད་རྩ་བའི་དེ་བྱས་པ་ཡིན་ན་བདེན་གཉིས་སུ་འདུག་ག་འདི་ནང་ལ་དཔེ་བརྗོད་ནང་ལ་བདུན་པ་རྣམས། ད་བདུན་པ་གཅིག་པུ་མ་ཡིན་པ། མང་ཚིག་ཡོད་པའི་བདུན་པ་ཅིག་ལ་འཇུག་དགོས་རེད། སློབ་པའི་གཞི་མཐོང་བ། སློབ་པའི་གཞི། བདེན་པ་གཉིས། སྒྲུབ་པའི་རྟེན་བདེན་པ་གཉིས་ཟེར་བ་རེད་བ། བསླབ་པ་ལ་བསླབ་པའི་གཞི་བདེན་པ་གཉིས་མཐོང་བ། འོ་དེ་ལ་ཡང་། སློབ་པའི་པ་དེ། བདེན་པ་རྣམས་བདེན་པ་བཞི། བདེན་པ་གཉིས་ད་ག་རེ་ཡིན་ནའི་དེ་མཐོང་བ་ཟེར་དེ་བདེན་པ་ལ་འཇུག་པའི་ཚུལ་བྱེད། ད་རྐང་པ་ཟེར་དེ་ཁོ་རང་ཚིག་གི་ཐད་ཀའི་དོན་རེད་བ། ད་རྐང་པའི་མཆོག་རྐང་པའི་མཆོག་ལ་འཇུག་པའི་དཔེ་བརྗོད་དེ་ཡ། བྲམ་ཟེ་དྲེའུ་དང་རུས་གཅིག་པས་བཅོམ་ལྡན་འདས་ཀྱི་གོང་གནས་སུ་ཞབས་ལ། འཁོར་ལོ་དག་མཐོང་ངོ་ཞེས་འབྱུང་བ་ལྟ་བུ། ད་རྐང་པའི་མཆོག་ཟེར་ཡ་དེ་ག་རེ་རེད་ཅེ་ན། གོམ་པའི་གནས་སུ་ཟེར་ཡ་དེ། གོམ་པའི་གནས་སུ། པ་དེ་བྱས་ནས་ཟེར་ཡ་བཟོ་འདྲ་ཅིག་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཞབས་ལ་འཁོར་ལོས་མཚན་པ་མཐོང་བ་རེད། འོ་ཞེས་རྐང་པའི་གནས་སུ་ཟེར་ཡ་དེ་བྱས། ད་རྗེས་ཟེར་ཡ་དེ་རེད། དེའི་རྗེས་ལ་ཡ། འདི་རྗེས་ཞེས་པ་དེ་སྔོན་དང་རྗེས་ཀྱི་རྗེས་དེ་མ་རེད། གོམ་པ་རྒྱབ་ནས་ཕྱིན་པའི་སྐབས་ལ་ རྐང་རྗེས་བཞག་བཞག་ཟེར་རྗེས་བརྒྱབ་བཞག་ཟེར་དེ་རྗེས་དེ་རེད། མཁའ་ལ་བྱ་ཡི་རྗེས་བཞིན་དུ། འདི་དག་རྟོགས་པར་དཀའ་བ་ཡིན། ནམ་མཁའ་ལ་ཡ་བྱ་གི་རྗེས་རྒྱག་ཡ་ཟེར་མཁན་ཡོད་མ་རེད་པ། ཡལ་འགྲོ་གི་རེད་པ། ས་གཞི་ལ་ཡིན་ན་གངས་རི་བ་འདི་འདྲ་བཏང་ཡོད་ན་བྱ་རྗེས་རྒྱག་ཡ་ཡོད་རེད་པ། འོ་འདི་རེད། རྗེས་ལ་འཇུག་པ་དེ། པ་དེ། སྤྱིར་བཏང་ནས་རྗེས་ཁོ་རང་གི་མིང་ལ་ཡ་པ་དེ་ཅན་ནས་ལབ་གི་རེད་པ། དེ་སུ་ར་ཅི་རེད། འདི་དག་རྟོགས་པར་དཀའ་བ་ཡིན། ཞེས་འབྱུང་བ་ལྟ་བུའོ། ཚིག་ལ་འཇུག་པ་དེ། ལེགས་པར་བཤད་པའི་ཚིག་གཅིག་ཚིག་རྐང་པ་གཅིག་ཨེ་ཀ་པཱ་ད་ཟེར་ཡག་སུ་ར་ཅི་རེད། ཚིག་རྐང་པ་གཅིག་གི་དོན་ཀྱང་ཤེས་པར་བྱས་ནས་འོ་དེ་གསུངས་པ་ནང་བཞིན། ཚིག་ལ་འཇུག་པ་དེ། སྤྱིར་བཏང་ནས་ད། ཚིག་རྐང་བཞི་པ། ཚིག་རྐང་གསུམ་པ། ཚིག་རྐང་གང་ག་ལོག་ལ་རྐང་པ་བཞི་པའི་ཐ་སྙད་དེ། ཚིགས་བཅད་ལ་ཡ། ང་ཚོ་བོད་སྐད་ནང་ལ་ཚིགས་བཅད་ཟེར་ལབ་ཀྱི་རེད་པ། བྱས་ཙང་ལེགས་སྦྱར་སྐད་ལ་ཚིགས་བཅད་ཟེར་ཡག་གི་ཐ་སྙད་དེ་པ་དེ་གཅིག་པོ་རེད། ག་དྱ་ཟེར་ན་ཚིག་ལྷུག་དང་པ་དྱ་ཟེར་ན་ཚིགས་བཅད། འོ་དེ་སྟབས་བདེ་པོ་བྱས་འགྲོ་གི་རེད། དེ་འདྲ་ཡིན་ཙང་། ཚིག་དང་བཅད་པ་ལ་འཇུག་པ་བྱས། དོན་རྣམ་པ་དགུ་ལ་འཇུག་པ་བྱས། ད་དེའི་རྗེས་ལ། ཚིག་བརྒྱད་པ་དེ་ཆོས་ཟེར་ཡ་དེ་རེད། ཆོས་ནི་ཤེས་བྱ་ལམ་དང་ནི་ཟེར་ཡ་དེ། བོད་གཞུང་མང་པོའི་ནང་ལ་ཡང་ཡང་དྲངས་ཡོད་རེད། ད་དེ་ཕལ་ཆེར་མཐོང་མ་མྱོང་ཡ་དང་ཀློག་མ་མྱོང་ཡ་ཡོད་མདོག་ཁ་པོ་མ་རེད། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ། ད་ཆོས་ཀྱི་སྒྲ། ཆོས་ཞེས་པའི་སྒྲ་དེ། འཇུག་པའི་ཡུལ་མི་འདྲ་བ་རྣམ་པ་10་ཡོད་གསུངས་པ་རེད། ད་ཡིན་ནའི་ནང་དུ་ང་ཚོས་ད་བོད་སྐད་ལབ་དུས་ཆོས་ཀྱི་སྒྲ་ཟེར་ལབ་དགོས་རེད་པ། གང་ཅི་འདི་དྷརྨ་ཟེར་ཡ་དེ་རེད། དྷརྨ་ཞེས་པ་དེ་བོད་སྐད་ལ་ཡ། ཚིག་ཁོ་རང་གི་ངོ་གདོང་ནང་བཞིན་བྱས་ནས། ཚིག་གི་དོན། ངེས་པའི་ཚིག་གི་དོན་ཆ་ཚང་མ་བསྒྱུར་བྱས། ང་ཚོ་ཆོས་ཟེར་ཡ་ཅིག་ཚིག་དེ་བེད་སྤྱོད་བཏང་འདུག་ག་དེ་ཕལ་ཆེར་བོད་པའི་སྐད་ཡིག་གི་ནང་ལ་སངས་རྒྱས་ཆོས་མ་དར་གོང་ནས་ཆོས་ཞེས་པའི་ཚིག་དེ་བེད་སྤྱོད་གཏོང་གི་ཡོད་རེད་བསམ་འདུག་བེད་སྤྱོད་ཡོད་པ་ཅིག་རེད་བསམ་འདུག་དེ་ཡིན་ཙང་ང་ཚོ་ཆོས་ཞེས་པའི་ཐ་སྙད་དེ་ཁྱབ་ཆེན་པོ་དང་གྲགས་ཆེན་པོ་ཆགས་པ་རེད། ད་དེ་སྒྲ་སྒྲུབ་པའི་དབང་དུ་བྱས་པ་ཡིན་ན། འ་སྔོན་འཇུག་ཡོད་པའི་བཅུ་པའི་ཆོས་ཅིག་ཡོད་རེད་པ། འོ་དེ་ནས་ཕལ་ཆེར་བསྟན་བཅོས་དང་བསྟན་བཅོས། བརྡ་རྙིང་གི་ཚིག་ཁ་ཤས་ནང་བསྟན་བཅོས་ལ་བསྟན་བཅོས་ཟེར་ལབ་པ་ཡོད་རེད། ཉོན་མོངས་སྐྱོན་རྣམས་མ་ལུས་ཆོད་པ་དང་། གསུངས་པ་ནང་བཞིན། འོ་ཆོས་ཞེས་པའི་དོན་དག་དེ། ཆོས་སྐྱོབ་ཞེས་པའི་དོན་དག་དེ། ཆོས་སྐྱོབ་ཡོན་ཏན་ཕྱིར་ན་ཟེར་གྱི་ཆོས་དེ་ལ་ཡ། ངེས་ཚིག་གི་བཤད་པ་དུ་བྱས་པ་རེད་པ། བྱས་ཙང་དེ་ཆོས་ཞེས་པ་དེ་རེད། ལེགས་སྦྱར་གྱི་ཐ་སྙད་ཁོ་རང་གི་ནང་ལ། འཛིན་པའམ་བཏེགས་པ་ཅིག་རེད། དྷ་རན་ཞེས་པ། དྷ་རི་ཏེ། བཟུང་བའམ་བཏེགས་པ། འོག་ལ་མར་ལྷུང་དུ་མ་བཅུག་པ་ཡར་བརྟེན་པ་དེ་ལ་དྷ་རན་ཟེར་ལབ་དགོས་རེད། དྷརྨ་ཟེར་ལབ་དགོས་རེད། དྷ་རམ་ཟེར་ལབ་དགོས་རེད། ད་དེའི་འཇུག་ཡུལ་དེ་ག་རེ་ཡོད་རེད་ཅེ་ན། ཤེས་བྱ་བྱས། ལམ་བྱས། མྱ་ངན་ལས་འདས་པ་བྱས། ཆོས་ཅི་བྱས་ཟེར་ཡུལ་གྱི་ཡུལ་དུ་བྱས། བསོད་ནམས་བྱས། དེ་ནས་ཚེ་བྱས། གསུང་རབ་བྱས། འབྱུང་འགྱུར་ཞེས་པ་མ་འོངས་པ་བྱས། དེ་ནས་ངེས་པ་བྱས། ངེས་པ་ཟེར་ཡ་དེ། ཨ་རེ་ད་བྱེད་པ་མི་འདུག་ངེས་པ་བྱེད། དེ་ནས་ཆོས་ལུགས། དེར་སང་ཉིན་ཡོངས་གྲགས་ཀྱི་ནང་པའི་ཆོས་ལུགས། ཡེ་ཤུའི་ཆོས་ལུགས། ཁ་ཆེའི་ཆོས་ལུགས་ཟེར་ཡ་སུ་ར་ཆོས་ལུགས་དེ་བཅས་ལ་འཇུག་པ་རེད། བྱས་ནས་དོན་རྣམ་པ་10་ལ་འཇུག་པ་རེད། བྱས་ནས་གསུངས་པ་རེད། ཆོས་ཀྱི་སྒྲ་ཞེས་བྱ་བ་ནི། ཞེས་བྱ་བ་ལ། ཆོས་ཀྱི་སྒྲ་ཞེས་བྱ་བ་ལ། ཆོས་ལ་འཇུག་པ་དང་འདི་རྣམས་ཡང་གསུང་སྟངས་ཏོག་ཙམ་མི་འདྲ་བ་རེད། ཆོས་ཀྱི་སྒྲ་ཞེས་བྱ་བ་ཟེར། གཞན་པ་དེ་ཚོ་ལ་ཡང་། འདུས་བྱས་ལ་ནི། ཡོད་པ་ལ་ནི་ཟེར། ལ་ནི་ལ་ནི་བྱེད་ཀྱི་འདུག་འདི་ལ་ཡང་ཆོས་ལ་ནི་མ་གསུངས་པ་བྱས། ཆོས་ཀྱི་སྒྲ་ཞེས་བྱ་བ་ལ་ནི་ཟེར་ཏེ་ཚིག་དེ་དགོས་དགོས་མེད་ངེས་སུ་ར་ཅིག་འདུག་དེ་ཡིན་བྱེད་པ་མི་འདུག་ཤེས་བྱ་ལ་ག་འདྲས་སུ་འཇུག་གི་རེད་ཟེར་ན། ཆོས་གང་ལ་ལ་འདུས་བྱས་སམ་འདུས་མ་བྱས་སམ། དེ་རྣམས་ཀྱི་མཆོག་ནི་འདོད་ཆགས་དང་བྲལ་བ་ཡིན་པར་བཤད་དོ་ཞེས་འབྱུང་བ་ལྟ་བུའོ། བྱས་ཙང་ཤེས་བྱ་ལ་འཇུག་པ་དེ་ང་ཚོ་མཚན་ཉིད་པའི་ཆོས་ཡོད་པ་ཤེས་བྱ་གཞི་གྲུབ་དེ་ཚོ་དོན་གཅིག་རེད་ལབ་དགོས་རེད་བ། བྱས་ཙང་ཆོས་ཞེས་པ་དེ་མཆོག་གསུམ་གྱི་ནང་གི་ཆོས་ལ་མ་གོ་བ་བྱས་ནས་ཡོད་པ་ཙམ་ལ་གོ་བའི་སྐབས་ཅིག་ཡོད་རེད། གང་ཡིན་ཟེར་ན་ཆོས་ཀྱི་མཚན་ཉིད་བཞག་པའི་སྐབས་ལ་རང་གི་ངོ་བོ་འཛིན་པ་ཟེར་ཡ་ཅིག་རེད་བ། རང་གི་ངོ་བོ་འཛིན་པ་ཟེར་དུས་སྐབས་ལ་དངོས་པོ་ག་འདྲས་ཅིག་ཡིན་ན་ཡང་རང་གི་ངོ་བོ་ཡོད་པ་ཅིག་དེ་ལ་ཡང་ཆོས་ཟེར་ནས་ལབ་དགོས་རེད། བྱས་ཙང་སྐབས་འདིའི་ཆོས་ཟེར་ལབ་དུས་སྐབས་ལ་ཆོས་ཞེས་པའི་ཐ་སྙད་དེ་ཆོས་དང་འཇིག་རྟེན་གཉིས་ཀྱི་ནང་ནས་ཆོས་ཟེར་ཡ་དེ་ལ་གོ་གི་ཡོད་མ་རེད། ཕན་ཆད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་བྱེད་ཡ་གི་ཆོས་ཟེར་ཡ་དེ་ལ་གོ་གི་ཡོད་མ་རེད། བྱས་ཙང་སྐབས་འདིར་རང་གི་ངོ་བོ་ཡོད་པ་ཙམ་ལ་ཤེས་བྱ་དང་དོན་གཅིག་པའི་ངོ་བོ་དེ་ལ་ཡང་ཆོས་ཟེར་ལབ་ཡ། འདུས་བྱས་དང་འདུས་མ་བྱས་ཟེར་དེ་ད་དཔེ་དེ་དྲངས་འདུག་ཨ། འདུས་བྱས་སམ་འདུས་མ་བྱས་པ་དེ་རྣམས་ནི་ཆོས་གང་དག་ལ། ཆོས་གང་ལ། ཆོས་གང་ལ་ལ། འདུས་བྱས་སམ་འདུས་མ་བྱས་སམ། དེ་རྣམས་ཀྱི་མཆོག་ནི་འདོད་ཆགས་དང་བྲལ་བ་ཡིན་པར་བཤད་དོ་ཞེས་འབྱུང་བ་ལྟ་བུའོ། ཤེས་བྱ་ལ་འཇུག་པ་བྱེད། ད་ལམ་ལ་འཇུག་པ་དེ་མང་པོ་རེད། དགེ་སློང་དག་ལོག་པའི་ལྟ་བ་ནི་ཆོས་མ་ཡིན་ལ། ཡང་དག་པའི་ལྟ་བ་ནི་ཆོས་ཡིན་ནོ་ཞེས་རྒྱས་པར་འབྱུང་བ་ལྟ་བུའོ། ད་ལོག་པའི་ལྟ་བ་ནི་ཆོས་མ་ཡིན་ཟེར་ཆོས་དེ་ཚིག་ཁོ་རང་སླེབས་བསྡད་འདུག་ཨ། ཡང་དག་པའི་ལྟ་བ་ནི་ཆོས་ཡིན། ད་ཚིག་ཁོ་རང་སླེབས་ཡོད་དུས་སྐབས་ལ། སྐབས་འདིར་ལམ་ཞེས་པ་འབྲས་བུ་ཐོབ་བྱེད་ཀྱི་ཚུལ་དེ་ལ་ཟེར་བ་རེད། འབྲས་བུ་ཆོས་ཀྱི་ལམ་དགེ་སྦྱོང་གི་ཚུལ་ཟེར་ཡག་སུ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ལམ། ཉན་ཐོས་ཀྱི་ཚོགས་ལམ་སྒོམ་ལམ་སྦྱོར་ལམ། ཚོགས་ལམ་སྦྱོར་ལམ་སྒོམ་ལམ་མི་སློབ་ལམ། མཐོང་ལམ་མི་སློབ་ལམ་ལ་སོགས་པ་དང་། བྱང་ཆུབ་སེམས་དཔའི་ལམ་ལྔ་ལ་སོགས་པ། དེ་བཅས་ལ་ཡང་ལམ་ཞེས་པ་དེ་རེད། དེ་ལ་ཡང་ཆོས་ཞེས་པའི་ཐ་སྙད་འཇུག་པ་དེ་ཡོངས་གྲགས་རེད་ཅེས་རེད། ད་མྱ་ངན་ལས་འདས་པ་ལ་ཡང་འཇུག་པ་དེ་ཡང་དག་རེད། དེ་སྟབས་བདེ་པོ་འདུག་བ། མྱ་ངན་ལས་འདས་པ་ལ་ནི་ཆོས་ལ་སྐྱབས་སུ་སོང་བ་ཞེས་འབྱུང་བ་ལྟ་བུའོ། ཆོས་དཀོན་མཆོག་ཟེར་ཡ་དེ་ནང་ལ་འགོག་ལམ་གཉིས་ཆ་ཚུད་དགོས་རེད་བ། འགོག་པ་ལ་སྦྱར་བའི་སྐབས་ལ་ཡ། མྱང་འདས་ལ་འཇུག་པ་བྱེད། ལམ་ལ་སྦྱར་བའི་སྐབས་ལ་ཡ། དེ་ནས་ལམ་ལ་འཇུག་པ་བྱེད། བྱས་ཙང་ཆོས་དཀོན་མཆོག་ལ་གཉིས་ཡོད་པའི་ནང་གི་གཉིས་ཆ་ལ་འདི་ནང་ལ་ཐ་སྙད་མར་ཕྲལ་ནས་གསུངས་ཡོང་རེད། ད་ ད་ཡིད་ཀྱི་ཡུལ་ཞེས་པ་དེ་ཆོས་ཀྱི་སྐྱེ་མཆེད། ཡིད་ཀྱི་ཡུལ་ལ་ནི་ཆོས་ཀྱི་སྐྱེ་མཆེད་ཅེས་འབྱུང་བ་ལྟ་བུ་ཡིན་ཏེ། དེ་ནི་ཡིད་ཁོ་ནའི་ཡུལ་ཡིན་ཞིང་། ཡུལ་ཁོ་ན་ཡིན་གྱི་རྟེན་ནི་མ་ཡིན་ནོ། ད་དེ། བཞི་པ་ལྔ་པ་དེ་ཡིད་ཀྱི་ཡུལ་ཟེར་ཡ་དེ་རེད་བ། ཡིད་ཀྱི་ཡུལ་ཞེས་པ་དེ་ཆོས་ཀྱི་སྐྱེ་མཆེད། སྐྱེ་མཆེད་དྲུག་གི་ནང་ནས་གཟུགས་སྒྲ་དྲི་རོ་རེག་བྱ་དེ་བྱས་ཏེ། ཕྱིའི་དབང་པོ་ལྔ་ཡི་ཡུལ་དེ་བྱས་ཏེ་བྱས། ད་ཆོས་ཀྱི་སྐྱེ་མཆེད་ཞེས་པ་དེ་ཡིད་ཀྱི་དབང་པོའི་ཡུལ་དང་ཡིད་ཀྱི་ཡུལ་ཞེས་པ་ཡིན་ཙང་། ཆོས་ཀྱི་སྐྱེ་མཆེད་ཅེས་འབྱུང་ལྟ་བུ། དེ་ཡིད་ཁོ་ནའི་ཡུལ་ཡིན་གྱི་ཡུལ། ཡུལ་ཡིན་ཞིང་ཡུལ་ཁོ་ན་ཡིན་གྱི་རྟེན་ནི་མ་ཡིན་ནོ། ཡིད་ཀྱི་ཡུལ་ཡིན་པ་མ་གཏོགས་རྟེན་མ་ཡིན་ཞེས་པ་རེད། ད་ཆོས་ཀྱི་སྐྱེ་མཆེད་ཞེས་པ་དེ་རྟེན་ལ་ཡ་གཟུགས་ཅན་དང་ནང་གི་གཟུགས་ཅན་དང་བ་ཅིག་མ་གཏོགས་ཡོང་གི་མ་རེད་པ། ད་དེ་ནས་བསོད་ནམས་ལ་འཇུག་པ་ནི། བཙུན་མོའི་འཁོར་དང་གཞོན་ནུ་མ་རྣམས་དང་ལྷན་ཅིག་ཏུ་ཆོས་སྤྱོད་རྒྱས་པར་འབྱུང་བ་ལྟ་བུའོ། ད་ཆོས་ལ་འཇུག་པ་དང་བསོད་ནམས་ལ་འཇུག་པ་གཅིག་པ་རེད་ཅི་རེད། བསོད་ནམས་ཞེས་པ་དེ་དགེ་བའི་བྱ་བ་ཅིག་ལ་གོ་དགོས་རེད་པ། ད་བསོད་ནམས་ལ་ཡང་ཉོན་མོངས་ཅན་གྱི་བསོད་ནམས་དང་ཉོན་མོངས་ཅན་མ་ཡིན་པའི་བསོད་ནམས་ད་གཉིས་ཆ་ཡོད་པ་དེ་བཤད་མ་དགོས་པ་བྱས། ད་ལུང་དྲང་ཡག་དེ། བཙུན་མོ་འཁོར་དང་གཞོན་ནུ་མ་རྣམས་དང་ལྷན་ཅིག་ཏུ་ཆོས་སྤྱོད་རྒྱས་པར་འབྱུང་བ་ལྟ་བུ། སངས་རྒྱས་ལ་མཆོད་པ་ཕུལ། དགེ་འདུན་ལ་ཞབས་ཏོག་ཞུས་པ་ལ་སོགས་པ་འོ་དེ་འདྲའི་བྱུང་བ་དེ་རེད། ད་ཚིག་ལ་འཇུག་པ་དེ། མཐོང་བའི་ཆོས། མཐོང་བའི་ཆོས་ཟེར་ཡ་དེ་ཚེ་འདི་ལ་གོ་དགོས་རེད་བ། ལས་ཀྱི་འབྲས་བུ་མྱོང་ཚུལ་བཤད་པའི་སྐབས་ལ་ཡ། མཐོང་ཆོས་མྱོང་འགྱུར་ཞེས་ལབ་དགོས་དང་མཐོང་བའི་ཆོས་ལ་མྱོང་བའི་ཚུལ་ཚེ་འདི་ལ་མྱོང་བ་ཟེར། བྱས་ཙང་དེ་ཚིག་ལ་གོ་ཚུལ་དེ་རེད། ལན་གྲངས་གཞན་དུ་མྱོང་འགྱུར། མཐོང་ཆོས་མྱོང་འགྱུར། ལན་གྲངས་གཞན་དུ་མྱོང་འགྱུར་ཟེར། འོ་འདུག་ཟེར་ནས་མཐོང་བའི་ཆོས་ཞེས་པ་དེ་ཆོས་ཀྱི་སྐད་དེ། ཚིག་ལ་འཇུག་པའི་དཔེ་བརྗོད་དེ་བྱས། ད་དེ་དཔེ་བརྗོད་རིང་པོ་རེད། བྱིས་པ་ནི་མཐོང་བའི་ཆོས་གཅེས་པར་འཛིན་པ་ཡིན་ནོ་ཞེས་འབྱུང་བ་ལྟ་བུ། བྱིས་པ་ཞེས་པ་དེ་ཚེ་འདིའི་གཙོ་བོར་གསུང་གི་རེད། ད་གསུང་རབ་ལ་འཇུག་པ་དེ། ཚིག་དང་གསུང་རབ། གསུང་རབ་ལ་འཇུག་པ་དེ། འདི་ལ་དགེ་སློང་ཆོས་ཤེས་པ་ཞིག་ནི་འདི་ལྟ་སྟེ་མདོ་སྡེ་དང་དབྱངས་ཀྱི་བསྙད་པ་དང་། དབྱངས་བསྙད་པའི་སྡེ་དང་ཞེས་བྱ་ཞིང་འབྱུང་བ་ལྟ་བུའོ། གསུང་རབ་ལ་འཇུག་པ་དེ། དགེ་སློང་ཆོས་ཤེས་པ་ཟེར་ཡ་དེ། ག་འདྲས་ཅིག་རེད་ཟེར་གི་ན། གསུང་རབ་ཡན་ལག་12ཤེས་པ། གསུང་རབ་ཡན་ལག་12ལ་མདོ་སྡེ་དང་དབྱངས་བསྙད་པ་ལ་སོགས་པ་ཡན་ལག་12བགྲང་ཡ་ཡོད་རེད་པ། འོ་དེ་ལྟ་བུ་དེ་ལ་ཡང་གསུང་རབ་ལ་འཇུག་པ་ཡིན། ད་འབྱུང་འགྱུར་ལ་འཇུག་པ། འབྱུང་འགྱུར་ལ་འཇུག་པ་ནི་མདོ་རྒྱས་ཀྱི་རྫས་རྣམས་ནི་དེ་ཡི་ཆོས་སོ་ཞེས་འབྱུང་བ་དང་། དེ་ལྟར་ན་འདི་ལྟ་སྟེ། ལུས་འདི་ནི་རྒ་བའི་ཆོས་ཡིན་ནོ་ཞེས་འབྱུང་བ་ལྟ་བུའོ། མ་འོངས་པ་འབྱུང་བར་འགྱུར་བ་ཟེར་དེ་མ་འོངས་པ་ལ་གོ་དགོས་རེད་པ། ད་མ་འོངས་པ་ལ་ཡང་ག་འདྲས་སུ་གོ་དགོས་ཡོད་རེད་ཟེར་ན། འདུས་བྱས་ཀྱི་རྫས་རྣམས་ནི་དེ་ཡི་ཆོས་སོ་ཟེར་དུས་སྐབས་ལ། འདུས་བྱས་ཀྱི་རྫས་བསགས་པ་ལ་བརྟེན་ནས་བྱུང་བ་དེ་བྱས་ཏེ། སྐད་ཅིག་རེ་རེ་བཞིན་དུ་འཇིག་ནས་འགྲོ་བ་ཡིན་ཙང་། དེའི་སྐད་ཅིག་ཕྱི་མ་ཕྱི་མ་དེ་ཚོ་ཡང་ཡོང་གི་ཡོད་པ་དེ་དགོངས་འདུས་པ། དེ་ཡི་དངོས་པོའི་ཆོས་འམ་དངོས་པོའི་གཤིས་ལུགས་རེད་ཟེར་ཡ་དེ་རེད། གསུངས་པ་ལྟ་བུ་དང་། ལུས་འདི་ནི་རྒ་བའི་ཆོས་ཅན་ཡིན་ནོ། ལུས་འདི་ནི་རྒ་བའི་ཆོས་ཡིན་ནོ་ཟེར་དུས་སྐབས། ལུས་དེ་རང་བཞིན་གྱིས་མ་འོངས་པ་ལ་ཡ་རྒན་འཁོགས་ཆགས་ཡ་ཡོད་པའི་ཆོས་ཉིད་ལྟ་བུ་རེད། སྤྱིར་བཏང་དེ་ད་རམ་ཞེས་པ་དེ། ཆོས་ཉིད་རང་གོ་བའི་སྐབས་དེ་མང་ཤོས་རབ་ཅིག་རེད། ད་དེའི་རྗེས་མ་འབྱུང་འགྱུར་བཅས་ངེས་པ། ངེས་པ་ཟེར་ཡ་དེ། ངེས་པ་ཟེར་ཡ་དེ། བོད་སྐད་ཀྱི་ནང་ལ་ ག་རེ་བྱས་ནས་བཞག་པ་ཡིན་ན་དེ་ངས་ཡག་པོ་ཅིག་མགོ་ཚོས་མི་འདུག་ཡིན་ནའི་འདི་ཡིས་ངེས་པར་བྱེད་པ་དེ། སོལ་ལྟ་བུ་ཅིག་དང་། ད་འདའ་མི་རུང་བ། འདའ་མི་རུང་བའི་ཆ་ནས་ངེས་པ་ཟེར་ཡ་དེ་ཚིག་དེ་བྱས་པ་མིན་འགྲོ་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ཡ། ངེས་པའི་དཔེ་བརྗོད་དེ་ལ་ག་རེ་བཀོད་ཡ་ཟེར་ན། དགེ་སློང་གི་ཆོས་བཞི། དགེ་སྦྱོང་གི་ཆོས་བཞི་ཞེས་འབྱུང་བ་ལྟ་བུ་དང་། དེ་བཞིན་དུ་དགེ་སློང་དག་སྲོག་གཅོད་པ་ནི་ཆོས་མ་ཡིན་ལ། སྲོག་གཅོད་སྤངས་པ་ནི་ཆོས་ཡིན་ནོ། ཞེས་རྒྱ་ཆེར་འབྱུང་བ་ལྟ་བུ། ད་འདི་སྲོག་གཅོད་པ་ནི་ཆོས་མ་ཡིན་ལ། སྲོག་གཅོད་སྤངས་པ་ནི་ཆོས་ཡིན་ནོ་ཟེར་ཡ་དེ། བསོད་ནམས་ལ་གཙོ་བོར་འཇུག་པ་རེད་ཅེས་རེད་པ། བྱས་ཙང་འདིའི་ལེགས་སྦྱར་སྐད་ལ་ཡ་ངེས་པའི་ཚིག་དེ་ག་རེ་ལ་བཞག་ཡོད་རེད་ཟེར་ན། ནི་ཡམ་ཟེར་ཡ་དེ་ལ་བཞག་ཡོད་རེད། ནི་ཡམ་ཞེས་པ་དེ་ཕྲེང་ངམ་སོལ་ལྟ་བུ་ཅིག་རེད། དགེ་སྦྱོང་གི་ཆོས་བཞི་ཟེར་དུས་སྐབས་ལ་ད་ནི་ཡམ་རང་རེད། དགེ་སློང་གི་ཆོས་བཞི་དང་དགེ་སྦྱོང་གི་ཆོས་བཞི་ཟེར་ཡ་དེ། སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཀྱི་གཞི་རྩ་ར་བ་དེ་རེད་བ། སྤྱིར་བཏང་ནས་འདི་དགེ་སྦྱོང་གི་ཆོས་བཞི་བགྲངས་པའི་སྐབས་ལ་ཡ། ཚེ་ཡང་ལྷར་མི་ཚེ། བསྡད་ཀྱང་ལྷར་མི་བསྡད། ཤི་ཡང་ལྷར་མི་ཤི། མཚང་འབྲུ་ཡང་ལྷར་མཚང་མི་འབྲུ། དེ་བྱས་ཏེ་གནོད་ལན་གནོད་པས་མི་འཇལ་བའི་ཆོས་བཞི་དང་། ཡང་ཕྱོགས་གཞན་པ་ཞིག་ནས་བཤད་པའི་སྐབས་ལ། ཟས་བསོད་སྙོམས་པ། འཚོ་བ་ངན་ངོན་ཙམ་ཆོག་ཤེས་པ། ན་བའི་བསོད་མེད་ངན་ངོན་ཙམ་ཆོག་ཤེས་པ། གནས་མལ་ངན་ངོན་ཙམ་ཆོག་ཤེས་པ། སྤོང་བ་དང་བསམ་གཏན་ལ་མངོན་པར་དགའ་བ། དེ་ལྟ་བུའི་དགེ་སྦྱོང་གི་ཆོས་བཞི། ད་རྩི་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོད་པ་ཅིག་རེད། ནི་ཡམ་དང་ཐག་ཉེ་པོ་ཡོད་རེད། དེ་བཞིན་དུ་དགེ་སློང་དག་འོ་ད་འདྲིས་པ་བྱས། ཆོས་ལུགས་ལ་གོ་བ་དེ་ཡུལ་ཆོས་དང་རིགས་ཆོས་ཞེས་འབྱུང་བ་ལྟ་བུ། ཡུལ་གྱི་ཆོས་དང་རིགས་ཀྱི་ཆོས། དེ་རྒྱ་གར་གྱི་སྐད་ནང་ལ་གྲགས་ཆེན་པོ་རབ་ཅིག་རེད། རྒྱལ་པོ་ཡིན་ན་རཱ་ཇ་དྷ་རམ། བྲམ་ཟེ་ཡིན་ན་བྲམ་ཟེ་དྷ་རམ། དེ་ནས་རིགས་དམན་པ་ཡིན་ན་རིགས་དམན་པའི་དྷ་རམ། ཁོ་རང་ཚོའི་ལས་འགན་མི་འདྲ་བ་མི་འདྲ་བ་ཐག་བཅད་པ་ཅིག་ཡོད་རེད་བ། དེ་འདྲས་ལ་ཡ། ད་དེ་རིང་སང་ཉིན་ཆོས་ལུགས་ཞེས་པའི་ལུགས་དེ་མཉམ་དུ་ལ་སྦྱར་ཡོང་དུས་སྐབས་ལ་ཡ། ཆོས་ཀྱི་སྲོལ་རྒྱུན་དེ་ཚོ་ལ་ཡང་གོ་འགྲོ་ཡ་ཅིག་རེད་པ། འདུག་སེ་བྱས། ད་དེ་གི་བཅུ་གི་དཔེ་བརྗོད་དེ་ཚོ་ད་རབ་ཙམ་གྱི་འདུག་སེ་བྲིས་པ་བྱས་ན། ད་སྤངས་པ་དེ་རེད། དགུ་པ་དེ་སྤངས་པ་དེ་རེད། སྤངས་པ་ཞེས་པའི་ཚིག་དེ་ལེགས་སྦྱར་ནང་ལ་བྷ་རང་ཟེར་ཡ་དེ་ཡིན་པ་འདྲ། གཙང་མ་བཟོས་པ་བྷ་རང་། སྤངས་པ་ཞེས་བྱ་བཏང་བ་དང་། བྲལ་དང་མནོས་དང་བག་ལ་ཉལ། བག་ལ་ཉལ་སྟོན་པའོ། དེ་ཡར་སྦྱར་དགོས་ས་རེད། སྤངས་པ་ལ་སོགས་པའི་སྤངས་པ་ཞེས་བྱ་གཉིས་སུ་ཕྱེ། ད་སྤངས་པ་ཞེས་པ་དེ་བཏང་བ་བྱས། བྲལ་བ་བྱས། སྤངས་པ་ཞེས་བྱ་བཏང་བ་དང་བྲལ་དང་། མནོས་དང་བག་ལ་ཉལ་སྟོན་པའོ། སྤངས་པ་ལ་སོགས་པའི་སྤངས་པ་ཞེས་བྱ་གཉིས་སུ་ཕྱེ། ད་གཉིས་སུ་བཞེད་ཟེར་ཡ་དེ་གྲུབ་མཐའི་འདོད་ཚུལ་མི་འདྲ་བ་གཉིས་གསུང་གི་ཡོད་ས་རེད། སྤངས་པ་ཞེས་བྱ་བ། བཏང་བ་ལ། སྤངས་པ་ཞེས་བྱ་བ། བཏང་བ་ལ་ནི། ལོངས་སྤྱོད་ཀྱི་ཕུང་པོ་ཆེ་བའམ་ཆུང་བ་ཡང་སྤངས་ཞེས་འབྱུང་བ་ལྟ་བུ། ལོངས་སྤྱོད་ཆེན་པོ་ཡིན་ནའི་རེད། ཆུང་བ་ཡིན་ནའི་རེད། ད་འདི་སྐབས་འདི་སྤངས་ཞེས་པ་དེ། ཏྱ་ག་ཟེར་ཡ་དེ་ཡིན་ས་རེད། བློས་བཏང་བྱས་པ། རྒྱུ་ཅ་ལག་བློས་བཏང་བྱས་པ་འདི་འདྲ་ཅིག་ལ། ད་གཉིས་པ་བྲལ་བ་ཟེར་ཡ་དེ་རེད། བཏང་བ་དང་བྲལ་བ། ད་སྤྱིར་བཏང་སྤང་ཚུལ་དེ་ལ་འདྲ་མིན་སྣ་ཚོགས་ཅིག་ཡོད་རེད་པ། དེ་ཡིན་ཙང་ཐ་སྙད་དེ་ད་རང་ཆགས་འགྲོ་གི་འདུག་བློས་བཏང་པ་དེ་ལ་ཡ་སྤང་བ་བྱས་གཅིག་དང་། བྲལ་བ་དེ་སྡིག་པ་མི་དགེ་བའི་ཆོས་སྐྱེས་པ་རྣམས་སྤངས་ནས། སྐྱེས་པ་རྣམས་སྤངས་ནས་ཟེར་དུས་སྐབས་ལ་གཡུག་བཞག་པའི་བཟོ་འདྲ་ཅིག་རེད། ཉམས་རྟོགས་ལ་མ་བསྡད་པ། ལེགས་སྦྱར་ལ་ཡ་བི་ཡོ་ག་ཟེར་ཡ་དེ་ཕལ་ཆེར་དེ་སླེབས་ཀྱི་ཡོད་ས་རེད། ཞེས་འབྱུང་བ་ལྟ་བུའོ། རྒྱུན་དང་བྲལ་བ། རྒྱུན་དང་བྲལ་བ་ལ་ནི། སྤྱིར་བཏང་བྲལ་བ་ཟེར་ཡ་དེ་བྱས། དེ་ལས་འདི་ནང་ལ་རྒྱུན་དང་བྲལ་བ་ཟེར། བྲལ་རྒྱུ་དེ། ངོ་བོ་རྐྱང་པ་མ་ཡིན་པ་རྒྱུན་དང་བྲལ་བ། སྡིག་པ་མི་དགེ་བའི་ཆོས་སྐྱེས་པ་རྣམས་སྤངས་ནས། སྐྱེས་པ་རྣམས་དང་ཟུར་དུ་ཕྱེ་ནས་གསུངས་ཏེ། ད་གནོད་པ་ཟེར་ཡ་དེ་འཇིག་རྟེན་པའི་ལམ་གྱིས་གནོད་པ། གནོད་པ་ཟེར་ཡ་དེ་འགྱེལ་བ་ལྟ་བུ་ཅིག་རེད། གང་ཅི་འཇིག་རྟེན་པའི་ལམ་གྱིས་སྤང་བྱར་གྱུར་པའི་ཉོན་མོངས་དེ་བྱས་ཏེ། གནས་སྐབས་མགོ་གནོན་པ་ཞིག་བྱ་དགོས་པ་རེད་མ་གཏོགས། གཏན་ནས་སྤང་དགོས་ཡོད་མ་རེད་པ། འཇིག་རྟེན་པའི་འདི་ནང་ལས་གསལ་པོ་ཅིག་འཇིག་རྟེན་པའི་ལམ་ནས། འཇིག་རྟེན་པའི་ལམ་གྱིས་གནོད་པ་ལ་ནི། གནོད་པ་ཞེས་པ་དེ། ཚིག་གནས་ཡོང་དུས་ག་ལ་འཇིག་རྟེན་པའི་ལམ་གྱིས་གནོད་པ་ཟེར་འདུག་བྱས་ཙང་འཇིག་རྟེན་ལས་འདས་པའི་ལམ་གྱིས་གཏན་ནས་སྤང་འགྲོ་གི་རེད་པ། འདོད་པ་རྣམས་ལ་འདོད་པའི་འདོད་པ་སྤངས་ནས། གཟུགས་ཀྱི་དངོས་གཞི་ཐོབ་པའི་སྐབས་ལ་ཡ། འདོད་པ་རྣམས་ལ་འདོད་པའི་འདུན་པ་དེ་སྤངས་ནས། དེས་ལན་མང་དུ་གནས་ཤིང་། ཚངས་པའི་འཇིག་རྟེན་དང་སྐལ་བ་མཉམ་པར་སྐྱེ་བར་འབྱུང་། ཚངས་པའི་འཇིག་རྟེན་ཟེར་ཡ་དེ་གཟུགས་ཀྱི་གནས་ཅིག་རེད་པ། གཟུགས་ཁམས་གནས་རིས་17གྱི་ནང་གི་ཚངས་པའི་གནས་ཟེར་ཡ་ཅིག་ཡོད་རེད། ཚངས་གནས་ཟེར་ཡ་ཅིག་འོ་དེ་ལ་ཟེར་བ་རེད། སྐལ་བ་མཉམ་པར་སྐྱེ་བར་འབྱུང་ཞེས་པ་ལྟ་བུ། གནོད་པ་བྱས། སྐབས་འདིའི་སྤངས་པ་དེ་གནོད་པ། པ་ར་ཀྲ་མི་ཡར་པ་ར་ཀྲམ། ཕ་རོལ་གནོད་པ་ཟེར་ཡ་གི་བཟོ་འདྲ་ཅིག་རེད། ལྟ་བུ། དེ་བྱས་དེ་ནས། བྲལ་བ་གནོད་པ་བག་ལ་ཉལ་བཅོམ་པ། བག་ལ་ཉལ་ཡང་དག་པར་བཅོམ་པ་ནི་ཀུན་ཏུ་སྦྱོར་བ་གསུམ་སྤངས་པ་ལས་རྒྱུན་དུ་ཞུགས་པ་ཡིན་ནོ་ཞེས་འབྱུང་བ་ལྟ་བུ། ད་དེ་འཇིག་རྟེན་ལས་འདས་པའི་ལམ་གྱི་སྤང་ཚུལ་དེ་རེད། འཇིག་རྟེན་པའི་ལམ་གྱི་སྤང་ཚུལ་དེ་ལ་གནོད་པ་ཟེར་ཡག་གི་སྒྲ་དེ་བཞག་འཇིག་རྟེན་ལས་འདས་པའི་ལམ་གྱི་སྤང་ཚུལ་དེ་ལ་ཡ། བག་ལ་ཉལ་བཅོམ་པ་ཟེར་དེ་བཞག་འདུག་བ། འོ་འདུག་ཟེར་ན་བག་ལ་ཉལ་བཅོམ་པ་ཟེར་དེ་ག་རེ་རེད་ཟེར་ན། བྲལ་བ་བྱས་གནོད་པ་བྱས། ནི་བག་ལ་ཉལ་གནོད་པ་བྱས། བག་ལ་ཉལ་གནོད་པ་དེ། མཐོང་ལམ་གྱི་ངོ་སྐལ་དུ་གྱུར་པའི་སྤང་བྱ། མཐོང་ལམ་ཀུན་སྦྱོར་གསུམ་སྤངས་པའི་སྐབས་ལ། དེ་ནས་དེའི་འབྲས་བུ་དེ་རྒྱུན་ཞུགས་ཐོབ་དགོས་པ་རེད་པ། རྒྱུན་ཞུགས་ཐོབ་པ་ཡིན་ནོ་ཞེས་འབྱུང་བ་ལྟ་བུའོ། དེ་བཞིན་དུ་སྤངས་པར་མཐོང་བ་དང་། སྡོམ་པའི་མཐོང་བ་དང་རྗེས་སུ་སོང་བའི་སྤངས་པ་དང་བསྒོམས་པའི་སྤངས་པ་སྟེ། ཉན་ཐོས་ལས་བཤད་པའི་འདི་གཉིས་ལས་རྣམ་པ་གཉིས་སུ་རྣམ་པར་ཕྱེའོ། སྤངས་པ་ཞེས་བྱ་གཉིས་སུ་བཞེད། ད་བྱེ་བྲག་སྨྲ་བ་མདོ་སྡེ་པ་བྱས་ནས་འགྲིག་གི་འདུག་དེ་མ་ཡིན་པའི་ཉན་ཐོས་འདི་གཉིས་དེ་ཚོས་སྤངས་པ་ཟེར་ཡ་དེ་ལ་ཡ། སྡོམ་པའི་མི་མཐུན་ཕྱོགས་སྤངས་པ། ད་དེ་ཚོ་རྗེས་སུ་སོང་བའི་སྤངས་པ། ཚུལ་ཁྲིམས་སྲུང་བའི་སྒོ་ནས་སྤངས་པ། བསྒོམས་པའི་སྒོ་ནས་སྤངས་པ་ཟེར་ཡ་དེ་བག་ཆགས་བཅས་པ་སྤང་ཚུལ་དེ་རེད་པ། དེ་མ་ཡིན་པའི་ཡིད་ཀྱི་སྡོམ་པའི་སྒོ་ནས་སྤངས་པ་དང་རྗེས་སུ་བསྲུང་བའི་སྒོ་ནས་སྤངས་པ་བཅས་དེ་ནུས་པ་དང་གཅིག་པ་རེད་ཅེས་རེད། རྣམ་པ་གཉིས་ལས་ཕྱེ་ཡ་དེ་སྤངས་པ་ཞེས་བྱ་གཉིས་སུ་བཤད་ཞེས་པའི་རྣམ་པ་གཉིས་སུ་ཕྱེ་ཡ་དེ་དེ་ཡིན་ས་རེད། སྤངས་པ་ཞེས་བྱ་གཉིས་སུ་བཤད། སྤངས་པ་ཞེས་བྱ་བ་དང་པོ་བཏང་བ་བྱས། དེ་ནས་གཉིས་པ་བྲལ་བ་བྱས། གསུམ་པ་ནུས་པ་བྱས། དེ་ནས་བཞི་པ་བག་ལ་ཉལ་སྦྱོང་བ་བྱས། དེ་ནས་ལྔ་པ་དེ་ལ་ཡ་སྤང་ཚུལ་མི་འདྲ་བ་གཉིས། སྡོམ་པས་སྤོང་བ་དང་རྗེས་སུ་བསྲུང་བས་སྤོང་བ་དང་བསྒོམས་པས་སྤོང་བ་ཟེར་ཡ་དེ། ཉན་ཐོས་སྡེ་གཉིས་ཀྱིས་སྡོམ་པས་སྤོང་བ་དང་རྗེས་སུ་བསྲུང་བས་སྤོང་བ་དེ་ཡང་སྤང་བའི་གྲངས་ལ་བརྩིས་པ་དང་། བསྒོམས་པས་སྤོང་བ་རྐྱང་རྐྱང་དེ་མ་གཏོགས་མ་བརྩིས་པ། དེ་དངོས་གནས་བྱས་པ་ཡིན་ན་ནུས་པ་དང་། ནུས་པ་དང་བག་ལ་ཉལ་སྦྱོང་བ་གཉིས་ལས་ལོགས་སུ་ཉན་ཐོས་སྡེ་གཉིས་ཀྱི་འདོད་པ་དེ་བཤད་མ་དགོས་པ་བཟོ་འདྲ་ཞིག་འདུག་ཨ། ད་ཡིན་ནའི་དེ་མདོའི་ནང་ལ་དེའི་སྐོར་ལ་སྤང་ཞེས་པའི་ཐ་སྙད་དེ་གང་ག་སླེབས་ཀྱི་ཡོད་པ་ཡིན་ཙང་། དེ་གཉིས་དེ་ཡར་བསྒྱུར་ཡིན་ས་རེད་བསམ་གྱི་འདུག་དོན་དག་མར་བཤད་དུས་སྐབས་ལ་ཡ། གོང་དུ་བཤད་པའི་ནུས་པ་དང་བག་ལ་ཉལ་སྦྱོང་བ་དང་། དེའི་རྗེས་ལ་བཤད་ཡག་གི་སྤངས་པ་ཞེས་བྱ་གཉིས་སུ་བཤད། ཞེས་དེ་གཉིས་ཀྱི་དཔེ་བརྗོད་དེ་མར་བལྟས་ཡོང་དུས་སྐབས་ལ་ཁྱད་པར་ཆེན་པོ་གང་ཡང་མི་འདུག་པ། ཁོ་གཉིས་གཅིག་པ་རེད་ཅེས་རེད། དེའི་སྤངས་པའི་དོན་དེ་འདི་འདྲ་ཞིག་འགྲེལ་བྱེད། ད་ཚུལ་གྱི་སྒྲ་དེ་རེད། ད་ཚུལ་གྱི་སྒྲ་དེ་10་པ་དེ་རེད། ཚུལ་གྱི་སྒྲ་ནི་བདེན་པ་དང་། ལམ་དང་། འདྲེན་འབྱུང་རིགས་པ་དང་། ངེས་འབྱེད་ཆ་དང་མྱ་ངན་འདས། ཐབས་དང་རིགས་པ་ཉིད་ལ་ཡོད། སྡོམ་གྱི་ཚིགས་སུ་བཅད་པ། བདེན་དང་ཡན་ལག་བརྒྱད་དང་འབྱུང་། ཞེས་བྱ་བ་འདི་ལས། འཕགས་པའི་ཚུལ་ཁྲིམས་ཀྱི་སྒྲ་ནི། བདེན་པ་བྱས། ལམ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ལ་ཡང་མཐོང་ངོ་བྱས། ཨ་ནི་རིགས་པ་ལ་ཡང་མཐོང་གི་ཡོད། ད་དེ་ནས་མར་དཔེ་བརྗོད་བྱས་ཏེ་རིམ་པས་ཅིག་བཀོད་ཡོང་གི་འདུག་ཨ། བདེན་པ། ལམ། རྟེན་འབྲེལ། རིགས་པ། རིགས་པ་འདི་རིག་གནས་ཀྱི་རིགས་པ་དེ་རེད། དེ་ནས་རིགས་པ་ཐ་མ་དེ་ལུང་དང་རིགས་པའི་རིགས་པ་དེ་རེད། ཚུལ་གྱི་སྒྲ་ནི་བདེན་པ་དང་ལམ་དང་། འདྲེན་འབྱུང་ཞེས་པ་རྟེན་འབྱུང་དེ་བྱས། དེ་ནས་རིགས་པ་དེ་བྱས། བློ་ཡི་རིགས་པ་དེ་བྱས། ངེས་འབྱེད་ཆ་མཐུན་བྱས། མྱང་འདས་བྱས། ཐབས་བྱས། དེ་ནས་རིགས་པ་བྱས། འདུག་སེ་ནས་རྣམ་གྲངས་བརྒྱད་ལ་འཇུག་པ་ཡིན། ཞེས་བྱ་བ་འདི་ལས། སྡོམ་གྱི་ཚིགས་སུ་བཅད་པ། བདེན་དང་ཡན་ལག་བརྒྱད་དང་འབྱུང་། ད་དེ་མདོ་གཅིག་ནས་སྟོན་པ་ཡིན་གྱི་རེད་པ། དེ་འདི་ག་རེ་འབྲེལ་བ་ཆགས་ཡོད་ན་གསལ་པོ་ཞིག་གས་ཤེས་མ་སོང་། ཞེས་བྱ་བ་འདི་ལས། འཕགས་པའི་ཚུལ་གྱི་སྒྲ་ནི་བདེན་པ་རྣམས་དང་། ཚུལ་ཟེར་ཡ་དེ་ལ་ཡ་འཕགས་པའི་ཚུལ་ཟེར་སྦྱར་ན་ད་མི་འགྲིག་པ་དེ་གས་མི་འདུག་བདེན་པ་བྱས་ལམ་དང་རྟེན་འབྲེལ་རིགས་པ་ལ་ཡང་མཐོང་བ་ཡིན། ཚུལ་ཁྲིམས་ཟེར་ཡག་གི་ཚུལ་དེ་དང་། སྐབས་འདིའི་ཚུལ་གཉིས་པོ་དེ་དོན་དག་གཅིག་པ་རེད། ད་དང་པོ། འཕགས་པའི་ཆོས་འདུལ་བ་འདི་ལ་འཕགས་པའི་ཚུལ་གྱིས་གསུང་རིགས་པ་ཡིན་པར་སྨྲ་བ་ཞེས་འབྱུང་བ་ལྟ་བུ་འདི་ལས་སོ། ད་འདི་ལ་ཕལ་ཆེར་དཔེ་བརྗོད་རེ་རེ་བྱས་ནས་དྲངས་མི་འདུག་ག། བདེན་པ་ལ་འཕགས་པའི་ཚུལ་གྱི་སྒྲ་རྣམས་ནི་བདེན་པ་སམ་ཅེས་བདེན་པ་ལ་འཇུག་པ་དང་པོ་དེ་བྱས། ལམ་ལ་འཇུག་པ་དེ་གཉིས་པ་དེ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ལ་འཇུག་པ་དེ་གསུམ་པ་དེ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ལ་ཡང་མཐོང་ངོ་ཟེར། དེ་ནས་རིགས་པ་རྣམས་ལ་ཡང་མཐོང་སྟེ། རིགས་པ་ལ་འཇུག་པ་དེ་བཞི་པ་དེ་བྱས། དེ་ལ་དཔེ་བརྗོད་ཅིག་བཀོད་ཤག། བྲམ་ཟེ་ང་ནི་འཕགས་པའི་ཆོས་འདུལ་བ་འདི་ལ་འཕགས་པའི་ཚུལ་གྱིས་གསུང་རིགས་པ་ཡིན་པ། གནས་གསུང་རིགས་པ་ཡིན་པ་སྨྲའོ། གསུང་རིགས་གསུང་ལྡན་ཟེར་ཡ་དེ་རེད། འབྱུང་བ་འདི་ལས་སོ། ད་ངེས་འབྱེད་ཆ་མཐུན་ལ་ལྔ་པ་དེ་ལས་ངེས་འབྱེད་ཆ་མཐུན་ལ་ཡང་འཇུག་གི་རེད། ངེས་འབྱེད་ཆ་མཐུན་ལ་འཇུག་པའི་དཔེ་བརྗོད་དེ་ལ། གང་སུ་དག་དྲན་པ་ཉེ་བར་བཞག་པ་བཞི་རྣམས་དང་། མི་མཐུན་པར་བྱེད་པ་ལྟ་ནི་འཕགས་པའི་ཚུལ་ལ་དེ་དག་དང་མི་མཐུན་པར་བྱེད་པ་ཡིན་ནོ་ཞེས་འབྱུང་བ་ལྟ་བུའོ། འོ་དེ་དཔེ་བརྗོད་དེ་བཀོད་ནས་ངེས་འབྱེད་ཆ་མཐུན་གྱི་སྐབས་ལ་ཡང་ག་འདྲ་འཇུག་དགོས་པའི་ཆེད། ཚུལ་གྱི་སྒྲ་ནི་མྱ་ངན་ལས་འདས་པ་ལ་ཡང་མཐོང་སྟེ། མྱ་ངན་ལས་འདས་པ་ག་འདྲ་འཇུག་པར་ཟེར་ན། ཁྱིམ་པའམ་རབ་ཏུ་བྱུང་བའམ། གང་ཞིག་ཡང་དག་པར། ཁྱིམ་པའམ་རབ་ཏུ་བྱུང་བའམ། གང་ཞིག་ཡང་དག་དྲུག་སྤྱད་པ། དེ་ནི་བླ་མེད་ཚུལ་ཉིད་ཀྱིས། ཆོས་ནི་ཀུན་ཏུ་ཐོབ་པར་འགྱུར། བླ་མེད་ཚུལ་ཉིད་ཀྱིས་ཆོས་ནི་ཀུན་ཏུ་ཐོབ་པར་འགྱུར་ཟེར་དེ་མྱ་ངན་མྱང་འདས་ལ་ཡ། ཆོས་ནི་ཀུན་ཏུ་ཐོབ་པར་འགྱུར། དེ་ན་བླ་ན་མེད། དེ་ནི་བླ་མེད་ཚུལ་ཉིད་ཀྱིས། བླ་མེད་ཚུལ་ཉིད་ཀྱིས་ཞེས་པའི་ཚུལ་དེ་ག་རེ་རེད་ཟེར་ན་མྱང་འདས་རེད། མྱ་ངན་ལས་འདས་པའི་ཆོས་ཀུན་ཏུ་ཐོབ་པར་འགྱུར་བ་རེད་ཞེས་འབྱུང་བ་ལྟ་བུ། དེ་ནས་བདུན་པ་ཐབས་ལ་འཇུག་པ་དེ་ཐབས་ལ་ཡང་མཐོང་སྟེ། ཚུལ་གྱི་བརྩོན་འགྲུས་བརྩམས་པ་ལས་བྱ་བར་དཀའ་བ་ཅི་ཡང་མེད་ཞེས་འབྱུང་བ་ལྟ་བུ། བརྩོན་འགྲུས་ལ་ཡང་ཚུལ་གྱི་མིང་སྦྱར་ནས། དེ་བྱེད་དུས་སྐབས་ལ་བརྩོན་འགྲུས་དང་ཐབས་གཅིག་པ་རེད་ཟེར་བ། བྱ་བར་དཀའ་བ་ཅི་ཡང་ཞེས་འབྱུང་བ་ལྟ་བུ། ད་རིགས་པ་ལ་འཇུག་པ་དེ་རིགས་པ་ལ་ནི་ཚུལ་བཞིན་བྱེད་དོ་ཞེས་འབྱུང་བ་ལྟ་བུ། འོ་ད་ཡན་ཆད་ཀྱི་ཚུལ་གྱི་འཇུག་ཡུལ་བརྒྱད་པོ་དེ། ད་འདི་ནང་ལ་ཡང་སྔས་མ་དེ་ཚོ་ནང་བཞིན་རེ་རེ་བཞིན་དུ་དཔེ་བརྗོད་ཅང་མི་འདུག་བ། ཁོ་རན་རན་སྐབས་རེ་སྐབས་རེ་ཡོད་པ་དེ་སྐབས་རེ་མེད་པ་ཅིག་འདུག་ཟེར། དེ་ཆེ་བ་ཟེར་མཁན་མི་འདུག། ད་དེའི་རྗེས་ལ་14་པ་དེ་ལས་ཀྱི་མཐའ་ཟེར་ཡ་དེ་རེད། ལས་ཀྱི་མཐའ་ཞེས་པ་དེ་ཀརྨ་ཨནྟ། ལས་ཀྱི་སྐད་ལ་ཀརྨ་ཨནྟ་ཟེར་ཡ་དེ་ཡིན་ས་རེད། ལས་མཐའ་ཞེས་བྱ་ནོར་ཚུལ་དང་། གསུང་དོན་སྤངས་པ་རྣམས་ལའང་ཡོད། ལས་ཀྱི་མཐའ་ཞེས་བྱ་བ་དེ་ག་པ་ག་པར་འཇུག་དགོས་རེད་ཟེར་ན། ནོར་འཚོལ་བ། གསུང་སྤངས་པ། དོན་སྤངས་པ། མཚམས་མེད་པ། བྱས་ནས་འཇུག་ཡུལ་བཞི་བཤད་པ་ཡིན་པ་རེད། སྤྱིར་བཏང་ལས་དང་ལས་ཀྱི་མཐའ་ལ་ཡ་ཞེ་དྲག་གི་གོ་དོན་ཐོག་ལ་ཁྱད་པར་ཆེན་པོ་ཡོད་མ་རེད། ལས་དང་ལས་ཀྱི་ལམ་ལ་ཡ་ཁྱད་པར་ཇི་ཙམ་ཡོད་པ་དེ་ཙམ་གྱིས་ལས་དང་ལས་ཀྱི་མཐའ་ལ་ཁྱད་པར་ཆེ་མདོག་ཁ་པོ་རེད། ད་ལས་ཀྱི་མཐའ་ཞེས་པ་དེ་ནོར་འཚོལ་བ་ལ་ག་འདྲས་སེ་འཇུག་གི་རེད་ཟེར་ན། གལ་ཏེ་ཞིང་ས་དང་གལ་ཏེ་ཚོང་གི་ལས་ཀྱི་མཐའ་དེ་དང་དེ་བྱེད་དོ་ཞེས་རྒྱས་པར་འབྱུང་བ་ལྟ་བུའོ། ཞིང་པའི་ལས་ཀྱི་མཐའ་བྱས་ནས་འཚོ་བ་སྐྱེལ་ཡ། ནོར་འཚོལ་བ་ཟེར་ཡ་དེ་ད་ཅ་ལག་སྒྲུབ་ཡ་དེ་ལ་ཟེར་གྱི་ཡོད་རེད་བ། ནོར་གསོག་འཇོག་བྱེད་ཡ་དེ། ད་དེ་ཡི་སོ་ནམ་གྱི་ལས་བྱས་ནས་ནོར་འཚོལ་བ་དང་། ཚོང་གི་ལས་བྱས་ནས་ནོར་འཚོལ་བ། དེ་འདྲའི་གཞུང་ནས་འབྱུང་བ་ནང་བཞིན་དེའི་སྐབས་ལ་ཡང་ལས་ཀྱི་མཐའ་ཞེས་པའི་ཐ་སྙད་དེ་ཡོང་གི་རེད། ཡང་ལས་ཀྱི་མཐའ་ཞེས་པ་དེ་ གསུམ་སྤངས་པ། ལུས་ཀྱི་ལས་གསུམ་སྤངས་པའི། ལུས་ཀྱི་མི་དགེ་བ་གསུམ་སྤངས་པའི་ཚུལ་ཁྲིམས་ལ་ཡང་ལས་ཀྱི་མཐའ་ཟེར་ཡ་དེ་འབྱུང་གི་ཡོད་རེད། འཇིག་རྟེན་པའི་ཡང་དག་པའི་ལས་ཀྱི་མཐའ་གང་ཞེ་ན། འཇིག་རྟེན་པའི་ཡང་དག་པའི་ལས་ཀྱི་མཐའ་ཞེས་པའི་ཐ་སྙད་དེ་ག་རེ་རེད་ཟེར་ན། མདོ་ནས་གསུངས་པའི་སྐབས་ལ་ཡ། སྲོག་གཅོད་པའི་བར་དུ་སྤངས་ནས་སྲོག་གཅོད་པ་ཕྱིར། སྲོག་གཅོད་པའི་བར་དུ་སྤངས་ནས་སྲོག་གཅོད་པ་ལས་ཕྱིར་ལྡོག་པ་ཡིན། འདོད་པ་ལ་ལོག་པར་གཡེམ་པ་ལས་ཞེས་བྱ་བའི་བར་དུ་འབྱུང་བ་ལྟ་བུའོ། ད་དེ་ཚིག་དེ་མར་བསྡུས་ནས་དེ་བྱས་པ་རེད། སྲོག་གཅོད་སྤངས་པ། མ་བྱིན་ལེན་སྤངས་པ། འདོད་པ་ལ་ལོག་པར་གཡེམ་པ་སྤངས་པ། དེ་གསུམ་སྤངས་པ་ལྟ་བུ་དེ་ལ་ཡ། གསུམ་སྤངས་པ་ལ་ལས། གསུམ་སྤངས་པའི་ལས་ཀྱི་མཐའ། ད་བདུན་སྤངས་པ་དེ་ལུས་ངག་གི་ལས་བདུན། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་དེ་རེད། ལས་ཀྱི་མཐའ་ཕུན་སུམ་ཚོགས་པ་གང་ཞེ་ན། ཡང་དག་པའི་ལས་ཀྱི་མཐའ་དེ་ལ་ཡ་གསུམ་སྤངས་ཏེ་བཞག་ལས་ཀྱི་མཐའ་ཕུན་སུམ་ཚོགས་པ་ཟེར་ཡ་དེ་ལ་ཡ་བདུན་སྤངས་ཏེ་བཞག་སྲོག་གཅོད་པ་ལས་ཕྱིར་ལྡོག་པ་ཡིན་ཞེས་བྱ་བའི་བར་དང་། དེ་བཞིན་དུ་ཚིག་འཁྱལ་སྨྲ་བ་ལས་ཞེས་བྱ་བའི་བར་འབྱུང་བ་ལྟ་བུའོ། ལས་ཀྱི་མཐའ་ཡི་སྒྲ་ནི་མཚམས་མེད་ལ་ཡང་ཡོད་དེ། མཚམས་མེད་ཀྱི་ལས་བསགས་པ་དེ་ལ་ཡང་ལས་ཀྱི་མཐའ་ཞེས་པའི་སྒྲ་དེ་འཇུག་གི་ཡོད་རེད། ལོག་པའི་ལས་ཀྱི་མཐའ། ལོག་པའི་ལས་ཀྱི་མཐའ་མེད་པ་ཉིད་ཀྱིས། མཚམས་མེད་པ་ཟེར་ཡ་དེ་དང་མཐའ་མེད་པ་ཟེར་ཡ་གཉིས་དེ། ལས་ཀྱི་མཐའ་མེད་པའམ་ལས་ཀྱི་མཚམས་མེད་པ། ལས་ཀྱི་མཐའ་ཡི་སྒྲ་ནི་མཚམས་མེད་པ་ལ་ཡང་ཡོད་དེ། ལོག་པའི་ལས་ཀྱི་མཐའ་མེད་པ་ཉིད་ཅེས་གསུངས་པའི་ཕྱིར་ཏེ། ཆོས་འདུལ་བ་འདི་ལ། ཆོས་འདུལ་བ་འདི་ལས་ལོག་ཅིང་བགྲང་དུ་མི་རུང་བ་ནི་གང་ཟག་རྣམ་པ་ལྔ་སྟེ། བགྲང་དུ་མི་རུང་བ་ཟེར་ཡ་དེ་ད། མཚམས་མེད་ལྔ་པོ་གང་རུང་བྱས་པ་ཡིན་ན། སྡོམ་པའི་རྟེན་དུ་ཡང་མི་རུང་བ་དང་། དེ་ནས་ཚེ་འདི་ལ་ཡང་འབྲས་བུ་གང་ཡང་ཐོབ་མི་རུང་བར་གསུངས་པ་རེད་བ། དེ་ཡིན་ཙང་བགྲང་དུ་མི་རུང་བ་ཟེར། མཚམས་མེད་ལྔ་གི་ལས་ཀྱི་འབྲས་བུ་མྱོང་ནས་མ་དག་གི་བར་དུ་དེ་ཡིན་པ་རེད། བྱས་ཙང་ལོག་པའི་ལས་ཀྱི་མཐའ་ཟེར་ཡ་དེ་མཚམས་མེད་ལས་ལྔ་སྦྱར་རེད། ཆོས་འདུལ་བ་འདི་ལས་ལོག་ཅིང་བགྲང་དུ་མི་རུང་བ་རྣམས་ནི་གང་ཟག་རྣམ་པ་ལྔ་སྟེ། མ་ཟོས་པ་དང་ཞེས་མདོ་ལས་རྒྱས་པར་གསུངས་པ་ལྟ་བུའོ། ལོག་པ་དེ་རྣམས་ཀྱི་ལས་ཀྱི་མཐའ་ནི་ལོག་པའི་ལས་ཀྱི་མཐའ་སྟེ་མཚམས་མེད་པ་ལྔ་པོ་དག་གོ། འདི་ལ་ལོག་པའི་ལས་ཀྱི་མཐའ་མེད་པས་ན་ལོག་པའི་ལས་ཀྱི་མཐའ་མེད་པ་ཞེས་བྱ་སྟེ། དེ་ནི་དངོས་པོ་ནི་ལོག་པའི་ལས་ཀྱི་མཐའ་མེད་པ་ཉིད་དོ། ཕུང་པོ་ཞེས་བྱ་བ་ནི་ཨང་ད་རེད། ད་དེ་ནས་ལས་ཀྱི་མཐའ་ཟེར་ཡ་དེ་འདུག་རྫོགས་བྱས། མཚམས་མེད་ཀྱི་ལས་ལ་ལས་ཀྱི་མཐའ་མེད་པ་ཞེས་པའི་ཐ་སྙད་དུ་འགྱུར་བ་ཡིན་ཙང་ལས་ཀྱི་མཐའ་ཞེས་པའི་ཐ་སྙད་དེ་མཉམ་དུ་སླེབས་དགོས་པ་རེད་བ། དེ་ཡིན་ཙང་དེ་འཇུག་ཡུལ་དེ་སྤྱིར་བཏང་ད་གྲགས་ཆེ་བ་རེད་བ། དེ་ནོར་འཚོ་བ་ཙམ་གྱིས་རེད། ད་གསུམ་སྤངས་པ་བདུན་སྤངས་པ་དང་མཚམས་མེད་པ་ལ་ཡང་ལས་ཀྱི་མཐའ་ཞེས་པའི་ཐ་སྙད་དེ་ལེགས་སྦྱར་ལ་མང་པོ་འཇུག་གི་ཡོད་རེད། ད་བོད་སྐད་ལ་ཡང་དེ་ཙམ་འཇུག་གི་ཡོད་མེད་མི་ཤེས། ད་དེའི་རྗེས་ལ་ཕུང་པོ་ཞེས་པའི་སྒྲ་དེ་རེད། ཕུང་པོ་ཞེས་བྱ་སྤུངས་པ་དང་ཕྲ་བ་སྡོང་བུ་ཆ་གཉིས་ལའོ། ཕུང་པོ་ཞེས་བྱ་བའི་ཐ་སྙད་དེ་སྤུངས་པ་ལ་འཇུག་གི་རེད། ཕྲ་བ། ལུས་ཀྱི་ཕྲ་བ་དེ་གང་ཟེར་ཕྲ་བ་རེད། སྡོང་བུ་ཞེས་པ་དེ་ཤིང་གི་སྡོང་བུ། ཆ་ཞེས་པ་དེ་ཡན་ལག་གམ། ཆ་ཤས། འོ་དེ་འདྲས་ཅིག་གི་དོན་བཞི་ལ་འཇུག་གི་རེད་གསུངས་པ་རེད། སྤྱིར་བཏང་ཕུང་པོ་ཞེས་པའི་ཐ་སྙད་དེ་བོད་སྐད་ཀྱི་ནང་ལ། ལེགས་སྦྱར་གྱི་སྐནྡྷ་ཟེར་ཡག་གི་སྒྲ་དོན་ཇི་མ་ཇི་བཞིན་མེད་པ་བྱས་ནས། ཕུང་པོ་ཞེས་པའི་ཐ་སྙད་དེ་ཡག་པོ་ཞིག་བཏགས་འདུག་བ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ། དེ་བྱས་དེ་ཚོ་རུག་རུག་བྱས་ནས་གཅིག་ལ་ཡ་ སྤུངས་ནས་བཞག་པ། སྤུངས་ནས་བཞག་པའི་ཕུང་པོ་ལྟ་བུ་དེ་ལ་ཡ། ཕུང་པོ་ཟེར་ལབ་དགོས་རེད་བ། བྱས་ཙང་། ཕུང་པོ་ཞེས་པ་དེ་བསྒྱུར་དུས་སྐབས་ལ་ཡ། སྤུངས་པ་ཟེར་ཡག་གི་ཚིག་དེ་ལ་འཇུག་གི་ཡོད་ཡིན་ཙང་། དེ་ང་ཚོས་ཕུང་པོ་ཞེས་པའི་ཐ་སྙད་བཟོ་ཡག་ལ་ཡ་རོགས་པ་ཆགས་ཡོད་རེད་བསམ་གྱི་འདུག་སྔས་མ་ཕྱི་རྒྱལ་དགེ་སློང་གཅིག་དང་ཡང་མཁས་པ་གཅིག་ཡོད། ཇཱོན་པོལ་ཕི་ལིབ་ཟེར། རྒྱལ་བ་རིན་པོ་ཆེ་གི་ལེགས་བཤད་བློ་གསར་མིག་འབྱེད་ཐོག་མ་དབྱིན་ཇི་ལ་སྦྱོང་མཁན་གྱི་གྲངས། སྦྱོང་མཁན་དེ་དུས་རོགས་བྱེད་མཁན་གྱི་གྲངས་ཡོད་ས་ཡོད་བསམས་སོང་། ཁོ་རང་གིས་བོད་སྐད་ཀྱི་ཕུང་པོ་ཞེས་པ་དེ་འགྱུར་གཞན་པ་དང་མི་འདྲ་བ་བྱས་ནས་ཧེབ་ཟེར་ཡ་ཅིག་ལ་བསྒྱུར་ཡོད་རེད། ཧེབ་ཟེར་དུས་ག་ལ་ད་རྡོག་རྡོག་སྤུངས་བཞག་པ་ར་ཅིག་ལབ་ཀྱི་རེད་མ། བྱས་ཙང་དེ་འགྲིག་གི་འདུག་གས། བྱས་ནས་བྲིས་དུས་སྐབས་ལ་ནི་དེ། བོད་སྐད་ཀྱི་ཕུང་པོ་ཞེས་པའི་ཐ་སྙད་དེ་ཇི་མ་ཇི་བཞིན་བསྒྱུར་བ་ཡིན་ན་ཧེབ་ཟེར་ཡ་དེ་མ་འགྲིག་པ་གང་ཡང་མི་འདུག་བ། ཡིན་ནའི་དེ་རིང་སང་འགྱུར་གཞན་པ་མང་པོའི་ནང་དེ་བེད་སྤྱོད་གཏང་གི་མེད་པ་ཡིན་ཙང་མི་འདྲ་བ་ཅིག་ཆགས་འགྲོ་གི་རེད་བ། སྤུངས་པ་ལ་ནི་དེ་ཐམས་ཅད་གཅིག་ཏུ་བསྡུས་ནས་གཟུགས་ཀྱི་ཕུང་པོ་ཞེས་བྱ་བའི་གྲངས་སུ་འགྲོའོ། སྤུངས་པ་ལ་ག་འདྲས་འཇུག་གི་རེད་ཟེར་ན། ལུང་ལས། དེ་ཐམས་ཅད་འབྱུང་བ་ལ་སོགས་པ་དེ་ཐམས་ཅད་གཅིག་ཏུ་བསྡུས་ནས་གཟུགས་ཀྱི་ཕུང་པོ་ཞེས་བྱ་བའི་གྲངས་སུ་འགྲོའོ་ཟེར་དེའི་དཔེ་བརྗོད་བྱས་ནས། དེ་བཞིན་དུ་ནོར་གྱི་ཕུང་པོ་ཆེན་པོ་བསྒྲུབས་ནས་གནས་སོ་ཞེས་འབྱུང་བ་ལྟ་བུ། ཕུང་པོ་ཞེས་པ་དེ། སྤུངས་པ་ཟེར་ཡ་དེ། ས་མུ་དཱ་ཡ་ས་མུ་དཱ་ཡ་རུག་རུག་བྱས་པ་དེ་འདྲ་ཅིག་ལ་གོ་དགོས་རེད། ཕྲ་བ་ལ་ནི་དཔེར་ན་མི་ཞིག་ས་ལས་ཁྲེའུ་སྟེང་དུ་འཇོག་ནས་རྟ་ཡི་སྟེང་ནས་གླང་པོ་ཆེའི་ཕྲག་པ་ལ་ཞོན་ནོ། ད་གཅིག་སྒང་གཅིག་དང་པོ་ཁྲི་ཆུང་ཆུང་གཅིག་སྒང་ནས་རྟ་སྒང་ལ་ཞོན། རྟ་སྒང་ནས་ནི་གླང་པོ་ཆེའི་ཕྲག་པ་ལ་ཞོན། ཕྲག་པ་ཞེས་པ་དེ། རྐང་མདའ། རྐང་མདའ་རེད་ཅེས་རེད་པ་ད། ཕལ་ཆེར་ཨང་སི་ཡིན་ས་རེད། ཨང་སི། ཨང་སི་ད་ཕྲག་པའི་སྒང་ནས་ཞོན་པ་ཞེས་པར་འབྱུང་བ་ལྟ་བུ་བྱས། སྡོང་པོ་ལ་ནི་ལྗོན་ཤིང་རྩ་བ་དང་ལྡན་པ། གན་ཌ་ཟེར་ཡ་དེ་རེད་བ། སྡོང་པོ་བཀོད་པའི་མདོ་ལ་ཡ་གན་ཌ་བི་ཡུ་ཟེར་ལབ་ཀྱི་འདུག་ཨང་། འོ་འདུག་སེ། ལྗོན་ཤིང་རྩ་བ་ལྡན་པ། སྦོམ་པ་དང་ལྡན་པ་ཆེན་པོའོ་ཞེས་འབྱུང་བ་ལྟ་བུ། ཆ་ལ་སྦྱིན་པར་བྱེད་པའི། ད་འདིའི་ཆ་དེ། ཨང་ཞིག་གི་ཆ་དེ་མིན་པ་བྱས། བི་བྷཱ་གི་ཆ་དེ་ཡིན་ས་རེད། ཆ་ལ་ནི་སྦྱིན་པར་བྱ་བ་ཕུང་པོ་གསུམ་དག་ཏུ་སྦྱིན་ནོ། སྦྱིན་པར་བྱ་བའི་རྫས་དེ་བྱས་ཏེ། དུམ་བུ་ར་བ་གསུམ་ལ་མར་ཕྱེ་ནས་སྦྱིན་དགོས་རེད། བྱས་ནས་ད་དེ་བྱས། ད་ཐ་མ་དེ་རེད། བསྡུ་བ་ཞེས་བྱ་རང་བཞིན་དང་། རྗེས་སུ་མཐུན་དང་དགའ་བ་དང་། མཉམ་མེད་ཁོངས་སུ་གཏོགས་པ་དང་། འཛིན་པར་བྱེད་དང་དོན་དྲུག་གོ། ད་དོན། ཚིག་ཐ་མ། བསྡུ་བ་ཟེར་ཡ་དེ་རེད། ད་བོད་སྐད་ལ་བསྡུ་བ་ཟེར། འདིའི་ལེགས་སྦྱར་གྱི་སྐད་ལ་ཡ་སང་གར། སང་ག་ར། སང་གར། སང་གར་ཧེ། སང་གར་ཧིད། སང་གར་ཧེ། ཕལ་ཆེར་ད་དེ་ལབ་དགོས་པ་རེད། བསྡུ་བ་ཞེས་བྱ་དེ་ག་པ་ག་པ་འགྲོ་གི་རེད་ཟེར་ན། རང་བཞིན། དང་པོ་དེ་རང་བཞིན། དེ་ནས་རྗེས་སུ་མཐུན་པ། གཉིས་པ་དེ་རྗེས་སུ་མཐུན་པ། གསུམ་པ་དེ་དགའ་བ། བཞི་པ་དེ་ཉམས་པ་མེད་པ་ཉམས་མེད། དེ་ནས་ཁོངས་སུ་གཏོགས་པ། འཛིན་པར་བྱེད་པ། བྱས་ནས་དོན་དག་དྲུག་ལ་འཇུག་གི་རེད། འོ་དེ་གསུངས་པ་ཡིན་པ་རེད། འདུ་བ་ཞེས་བྱ་རང་བཞིན་དང་རྗེས་སུ་མཐུན་དང་འགལ་བ་དང་། མྱང་མེད་ཁོངས་སུ་གཏོགས་པ་དང་། འཛིན་པར་བྱེད་དོན་དྲུག་ད་གང་བྱས་དེ་སངྒ་ར་ཞེས་པའི་ཚིག་དེ། དང་པོ། རང་བཞིན་ལ་ག་འདྲས་འཇུག་རེད་ཟེར་ན། གཟུགས་ཀྱི་ཕུང་པོ་ནི་སྐྱེ་མཆེད་11་གི་ཕྱོགས་གཅིག་བསྡུས་སོ། གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་རེད་ཟེར་ན། སྐྱེ་མཆེད་10། སྐྱེ་མཆེད་11། གཟུགས་ཀྱི་སྒྲ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ཅན། ཡུལ་སྐྱེ་མཆེད་དྲུག་དེ་ནས་མིག་དང་རྣ་བའི་སྐྱེ་མཆེད་ལ་སོགས་པའི་དབང་པོའི་སྐྱེ་མཆེད་དྲུག་དེ་བསྡོམས་པས་ད་སྐྱེ་མཆེད་12་ཀྱི་གཟུགས་ཀྱི་ཕུང་པོ་དེ་ཆགས་ཀྱི་ཡོད་རེད་པ། ད་སྐྱེ་མཆེད་12་ཀྱི་ནང་ནས་གཟུགས་སྐྱེ་མཆེད་ཁོ་རང་ཟུར་དུ་སྤེལ་ཡོང་དུས་ག་ལ་སྐྱེ་མཆེད་11་ལྷག་གི་འདུག་ཡོད་རེད་པ། སྐྱེ་མཆེད་11་དེ་རུག་རུག་བཟོས་པ་ཡིན་ན། སངྒ་ར་བྱས་པ་ཡིན་ན། ཨ་ནི་དེ་གི་གཟུགས་སྐྱེ་མཆེད་ཆགས་ཀྱི་རེད། བྱས་ནས་དེ་གཟུགས་སྐྱེ་མཆེད་ཀྱི་རང་བཞིན་བསྟན་དགོས་རེད་པ། བྱས་ཙང་རང་བཞིན་ལ་འཇུག་པ་དེ་དེ་འདྲ་ཡིན་ས་རེད། རྗེས་སུ་མཐུན་པ། དེ་ག་རེ་དང་རྗེས་སུ་མཐུན་པ་ཟེར་ན་རང་བཞིན་དང་རྗེས་སུ་མཐུན་པ། རང་བཞིན་ལ་རྗེས་སུ་མཐུན་པ་དེ་ག་འདྲས་འཇུག་གི་རེད་ཟེར་ན། འཕགས་པའི་ཡན་ལག་བརྒྱད་ནི། འཕགས་པའི་ལམ་ཡན་ལག་བརྒྱད་ནི་ཕུང་པོ་གསུམ་དག་གིས་བསྡུས་སོ་ཞེས་འབྱུང་བ་ལྟ་བུ། སྐབས་འདིའི་ཕུང་པོ་གསུམ་ཞེས་པ་དེ་བསླབ་པ་གསུམ་ལ་གོ་རྒྱུ་ཡིན་མི་འདྲ། རང་བཞིན་དང་རྗེས་སུ་མཐུན་པ་ག་འདྲ་ཆགས་པ་རེད་ཟེར་ན། འཕགས་པའི་ལམ་ཡན་ལག་བརྒྱད་པོ་དེ་བསླབ་པ་གསུམ་གྱི་རང་བཞིན་དང་རྗེས་སུ་མཐུན་པ་ཡིན་པ་སྟོན་པའི་ཆེད་དུ། བསླབ་པ་གསུམ་ནམ་ཕུང་པོ་གསུམ་གྱི་ནང་ལ་རུག་རུག་བཟོས་བཞག་ཡོད་རེད། བསྡུས་སོ་ཟེར་ནས་མདོ་ལས་གསུངས་པ་ལྟ་བུ་དེ། དེ་རང་བཞིན་ངོ་མ་བསྟན་གྱི་ཡོད་མ་རེད་དེ། རང་བཞིན་དང་རྗེས་སུ་མཐུན་པ་བྱེད། སྤྱིར་བཏང་འཕགས་ལམ་ཡན་ལག་བརྒྱད་བཤད་པའི་སྐབས་ལ་ཡ། བསླབ་པ་གསུམ་ཀའི་ཆ་དེ་ནང་ལ་ཚུད་ཡོད་རེད་པ། བྱས་ཙང་བསླབ་པ་གསུམ་ཀའི་ཆ་ཚུད་ཡོད་པ་ཡིན་ཙང་། བསླབ་པ་གསུམ་དང་། བསླབ་པ་གསུམ་གྱི་རང་བཞིན་ནམ། བསླབ་པ་གསུམ་གྱི་རང་བཞིན་དང་རྗེས་སུ་མཐུན་པ་ཟེར་ཡ་དེ་ལབ་ཡ་ལ་འགྲིག་གི་འདུག་བ། ད་དེའི་རྗེས་སུ་འགལ་བ་དེ་རེད། འགལ་བ་ལ་ནི་འདུ་བའི་དངོས་པོ་བཞི་པོ་དག་འབྱུང་ངོ་། ལྟ་བུའོ། འདུ་བའི་དངོས་པོ་བཞི་དེ་ག་རེ་རེད་ཟེར་ན། གདུལ་བྱ་དགའ་བར་བྱེད་པ། ནན་ཏན་བྱེད་པ། ཨ་ནན་ཏན་ནན་ཏན་བྱེད་པ། དེ་ལ་བརྟེན་ནས་གདུལ་བྱ་འདུ་བ་ལ། དེ་བྱེད་པ་རེད་པ། འདུ་བའི་དངོས་པོ་བཞི་དག་ཅེས་འབྱུང་བ་ལྟ་བུའོ། འདུ་བའི་དངོས་པོ་བཞིའི་ནང་ལ་ད་སངྒ་ར་དེ་ཡོང་གི་ཡོད་རེད་པ། འདུ་བའི་དངོས་པོ་བཞི་སངྒ་ར་བྱེད་པ་དེ་གཞན་དགའ་བར་བྱེད་པའི་ཉམས་ལེན་ཡིན། དེ་ནས་ཉམས་པ་མེད་པ། ཡོངས་སུ་ཉམས་པ་མེད་པ་ལ་ནི། འདི་ནི་དབང་པོ་ལྔ་པོ་དེ་དག་སྡུད་པར་བྱེད་པ་ཡིན་ཏེ། ད་ལུང་དེ་དྲངས་པ་རེད། འདི་ལྟ་སྟེ་ཤེས་རབ་ཀྱི་དབང་པོ་ཞེས་འབྱུང་བ་ལྟ་བུའོ། འདིའི་སྐབས་ཀྱི་དབང་པོ་ལྔ་ཟེར་ཡ་དེ། དད་པ་ལ་སོགས་པའི་དབང་པོ་ལྔ་པོ་དེ་རེད། མིག་ལ་སོགས་པའི་དབང་པོ་ལྔ་པོ་དེ་ཞུ་བ་མ་རེད། བྱང་ཆུབ་སོ་བདུན་གྱི་ནང་གི་དབང་པོ་ལྔ་ཟེར་ཡ་ཅིག་ཡོད་རེད་པ། དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ། འོ་དེའི་དབང་པོ་ལྔ་པོ་དེ་ལ་ཡ། དབང་པོ་ལྔ་པོ་དེ་ཐོབ་པ་ཡིན་ན། ཨ་ནི་དགེ་བའི་ཆོས་ཉམས་པ་མེད་པའམ། བྱང་ཆུབ་ཀྱི་ཡན་ལག་ཉམས་པ་མེད་པ། ད་ལྟ་ཁ་སང་ཡང་དབང་པོ་ལྔ་པོ་ཅིག་ཕྱིན་སོང་བ། བྱས་ཙང་དབང་པོ་ལྔ་པོ་དེ་ཡིས་དགེ་བའི་ཆོས་ཉམས་པ་མེད་པ་དང་། དབང་པོ་དེ་ལ་བརྟེན་ནས་དགེ་བའི་ཆོས་ཡོངས་སུ་མི་ཉམས་པ་བྱེད་པ་ཡིན་ཙང་། དེ་ལྟ་བུ་དབང་པོ་ལྔ་གི་ ཕྱོགས་དུས་དེ་ལ་བསྡུ་བ་ཞེས་པའི་ཐ་སྙད་དེ་འཇུག་རེད། འདུག་སེ་ཡིན་ས་རེད། དེ་ནས་ཉག་མས་འདུག་སེ་བྲིས་པ་བྱས། ཁོངས་སུ་གཏོགས་པ་ཟེར་ཡ་དེ། དུད་འགྲོའི་སྐྱེ་གནས་སུ་ཡོད་པའི་ཁོངས་སུ་གཏོགས་པ་ལ་ནི། འགྲོ་བ་དུད་འགྲོའི་སྐྱེ་གནས་སུ་སོང་བའི་སྲོག་ཆགས་གང་ཡང་རུང་བ་དེ་ཐམས་ཅད་ཀྱི་རྗེས་ནས་གླང་པོ་ཆེའི་རྗེས་སུ་འདོད་བཞིན་འདུ་བ་ཡིན་ནོ་ཞེས་འབྱུང་བ་ལྟ་བུའོ། ད་ཁོངས་སུ་གཏོགས་པ། འདི་ནམ་རྒྱུན་ནས་མདོ་ནང་ལ་ཡོད་པ་ཙམ་མ་ཟད་པའི་རྒྱ་གར་གྱི་གཏམ་དཔེ་ནང་ལ་ཡོད་པ་ཅིག་རེད། གླང་ཆེན་གྱི་རྗེས་ཀྱི་ནང་ལ་རྗེས་གང་ག་སྡོད་འགྲོ་གི་རེད་ཟེར་གྱི། གླང་པོ་ཆེའི་རྗེས་དེ་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་རི་དྭགས་གཞན་པའི་རྗེས་གང་ག་ལོ་དེའི་མདུན་ལ་ཡ་གཅིག་པ་རེད་པ་སྡོད་འགྲོ་བ་རེད་ཆགས་པ་ཡིན་ཙང་། དེ་ལྟ་བུའི་ཐ་སྙད་དེ་དེ་ཁོངས་སུ་གཏོགས་པ་དེ་སྡོད་འགྲོ་གི་རེད། དེའི་ཁོངས་སུ་གཏོགས་པ་ལ་འཇུག་པའི་ཚུལ་དེ་བྱས། ཡིན་ན་ཡང་། བསྡུ་བ་ཞེས་པའི་སངྒ་ར་ཞེས་པའི་ཚིག་དེ་བོད་སྐད་ཀྱི་ནང་ཁ་ཐུག་སླེབས་ཀྱི་མི་འདུག་ཨ། སྲོག་ཆགས་གང་ཡང་རུང་བ་དེ་འདི་རྗེས་ནས་གླང་པོ་ཆེའི་རྗེས་སུ་སངྒ་ར་ཧི་ཏི་ཧོ་འགྲོ་གི་རེད། སྡོད་འགྲོ་གི་རེད། འོ་བྱས་ཙང་དེའི་སྐབས་དེ་ལ་འདུས་ཞེས་པའི་ཚིག་དེ་དེའི་སྐབས་ལ་འཇུག་པ་རེད། ད་ཐ་མ་དེ་རེད། འཛིན་པར་བྱེད་པ། འཛིན་པར་བྱེད་པ་ལ་ག་འདྲ་འཇུག་པ་རེད་ཅེ་ན། ཁང་པ་བརྩིགས་པའི་ཁྱམས་དགུ་པོ། ཁང་པ་བརྩིགས་པའི་ཁྱམས་དགུ་པོ་གང་དག་ཡིན་པ་དེ་དག་ཕྱོགས་ཀྱི་སྤྱི་རྟེན་ཡིན་ཏེ་འདི་ལྟ་སྟེ་བསྡུས་པའི་ཕྱིར་རོ། ཁང་པ་ཐོག་བརྩེགས་མང་པོ་ཡོད་པའི་ཁྱམས་ཟེར་དུས་སྐབས་ལ་བར་ཁྱམས་ཀྱི་བཟོ་འདྲ་ཅིག་ད་ཁང་མིག་ལས་ལོགས་སུ་ཡོད་པ་དེ་ལ་ཁྱམས་ཟེར་གྱི་རེད་བ། ད་དེ་ལ་ཁྱམས་མི་འདྲ་བ་དགུ་ཡོད་པ་ཡིན་ན། ཁྱམས་གང་དག་ཡིན་པ་དེ་བཅས་ཏེ། ཁང་པའི་བྱ་བའི་སྤྱི་ཡི་རྟེན་འདྲ་བ་ཞིག་ཆགས་དགོས་པ་རེད། ཁང་པའི་བྱ་བའི་སྤྱིའི་རྟེན་ག་འདྲ་ཆགས་དགོས་པ་རེད་ཟེར་ན། དེ་ནང་ལ་ཁང་པའི་བྱ་བ་གཞན་དག་གང་ག་བསྡུས་འགྲོ་གི་རེད། བསྡུས་པའི་ཕྱིར་རོ། སངྒ་ར་ཧི་ཏི་འགྲོ་གི་རེད། ཁང་མིག་རེ་རེའི་ནང་གི་བྱ་བ་དེ་ཁྱམས་ནས་བྱེད་ཀྱི་ཡོད་པ་ནང་བཞིན། ཁང་མིག་རེ་རེའི་བྱ་བ་དེ་ཕྱི་ལ་ཐོན་པ་ཡིན་ནའི་ཁྱམས་ལ་འགྲོ་ཡ་དང་། ནང་དུ་འཛུལ་བ་ཡིན་ནའི་ཁྱམས་ལ་འགྲོ་ཡ་ཡིན་ཙང་དེ་ནང་ལ་བསྡུས་པ་ཆགས་འགྲོ་གི་རེད། བྱས་ཙང་བསྡུས་པའི་ཚིག་དེ་འདིར་སླེབས་ཀྱི་འདུག་ཁོངས་སུ་གཏོགས་པ། ད་ཐ་མ་དེ། དེ་ལ་ཕལ་ཆེར་རྗེས་སུ་མཐུན་དང་འགལ་བ་དང་མཉམ་མེད་ཁོངས་སུ་གཏོགས་པ་དང་། འཛིན་པར་བྱེད་དེ་དོན་དྲུག་ཏུ། གླང་པོ་ཆེའི་རྗེས་སུ་ཁང་པ་བརྩིགས་པའི་ཁྱམས་དགུ་དེ་འཛིན་པར་བྱེད་པ་ཟེར་དེ་རེད། དེ་ཁོངས་སུ་གཏོགས་པ་དེ་རེད་མི་འདུག་ཕྱོགས་ཀྱི་སྤྱི་རྟེན་ཡིན་ཏེ་འདི་ལྟར་བསྡུས་པའི་ཕྱིར་རོ། ཁང་པ་ཐམས་ཅད་ཀྱི་བྱ་བ་དེ་ཕྱོགས་གཅིག་ཏུ་བསྡུས་ཏེ་འཛིན་པར་བྱེད་པ་ཡིན་ཙང་། ཐ་མ་དེ་འཛིན་པར་བྱེད་པ་དེ་ཁང་པ་བརྩིགས་པའི་ཁྱམས་དགུ་ཟེར་ཡ་དེ་དཔེ་དེ་བཀོད་པ་ཡིན་པ་རེད། དེ་ལྟར་ཚིག་གཅིག་ལ་དོན་དུ་མ་བྱུང་བ་ཡིན་ཏེ། གང་ལ་གང་རིགས་པ་དེ་བརྗོད་པར་བྱའོ། ཚིག་དུ་མ་ལ་དོན་གཅིག་པ་ནི་དཔེར་ན་རྣམ་གྲངས་ཀྱི་ཚིག་ལྟ་བུའོ། ད་ཚིག་དུ་མ་ལ་དོན་གཅིག་པ་དེ་འདིར་གསུངས་པ་ཙམ་མ་གཏོགས་རྒྱས་སྤྲོས་བྱས་ནས་གསུངས་ཡོད་མ་རེད། དཔེ་བརྗོད་དང་དེ་འདྲའི་གང་ཡང་ཡོད་མ་རེད། ད་དེ་ཡན་ཆད་ཀྱི་ཚིག་13་ཟུར་དུ་བཏོན་ནས་ཚིག་13་དེ་ཚིག་གཅིག་ལ་མིང་ཚིག་གཅིག་གིས་དོན་མང་པོ་ལ་འཇུག་པ་དེ་ག་རེ་ག་རེ་ལ་འཇུག་གི་ཡོད་པ་བྱས་ཏེ་དཔེ་མཚོན་བྱས་པ་གསུངས། ད་གང་ལྟར་འདི་དགོས་དོན་གཙོ་བོ་རབ་དེ་ག་རེ་རེད་ཟེར་ན། མདོ་སྡེ་ལ་འགྲེལ་པ་བྱེད་པའི་སྐབས་ལ། མདོ་སྡེ་ནང་དུ་བྱུང་བའི་ཚིག་དེ་ཚོ་འགྲེལ་བཤད་རྒྱབ་སྟངས་དེ། གཞུང་སྤྱིའི་བརྗོད་བྱའི་ཁོག་དང་གཡས་གཡོན་གྱི་ཚིག་གི་འགྲོས་ལ་བརྟེན་ནས། མིང་གཅིག་དོན་མང་ལ་འཇུག་པའི་མིང་དེ་ཚོ་འགྲེལ་བཤད་མ་ནོར་རྒྱག་དགོས་རེད། དཔེར་ན་ཆོས་ཞེས་པའི་ཚིག་ལྟ་བུ་ཅིག་ཡོང་དུས་སྐབས་ལ་ཡ། ཤེས་བྱ་ལ་གོ་དགོས་པའི་སྐབས་ཅིག་ལ་ཡ། ལམ་ལ་གོ་བ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ནོར་བ་རེད། ལམ་ལ་གོ་དགོས་པའི་སྐབས་ཅིག་ལ་ཡ། ཤེས་བྱ་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ནོར་བ་རེད། ད་ག་ནང་བཞིན་ཡིད་ཀྱི་ཡུལ་གྱི་དོན་སྟོན་པའི་སྐབས་ཅིག་ཡིན་པ་ཡིན་ན། དེ་ལ་ཡ་ཡིད་ཀྱི་ཡུལ་གྱི་དོན་དེ་མ་ཤེས་པ་བྱས་ནས། ཤེས་བྱ་དང་ལམ་དང་མྱང་འདས་ལ་སོགས་པ་ཚེ་དང་བསོད་ནམས་ལ་སོགས་པ་དེ་འདྲའི་གཞན་དག་ལ་བསྒྱུར་བ་ཡིན་ན། གང་ལྟར་མིང་དེ་དོན་གཞན་ལ་ཡང་འཇུག་པ་ཡིན་དུས་སྐབས་ལ། སྐབས་འདི་ལ་དོན་ག་རེ་ལ་འཇུག་པ་དེ། ཆོས་དཀོན་མཆོག་ཟེར་བ་ཅིག་གསུངས་ཡོད་ན། སྐབས་དེའི་ཆོས་དེ་ལམ་དང་མྱང་འདས་ལ་འཇུག་པ་མ་གཏོགས། དེ་ལས་གཞན་པའི་དོན་གཞན་པ་ལ་མི་འཇུག་པ་དང་། རང་གི་ངོ་བོ་འཛིན་པའི་ཆོས་ཙམ་ཅིག་གསུངས་ཡོད་པ་ཡིན་ན། དེ་ནི་ཤེས་བྱ་ལ་འཇུག་པ་མ་གཏོགས་ལམ་དང་མྱང་འདས་ལ་མི་འཇུག་པ། དེའི་རྣམ་གཞག་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ནས། དེའི་དཔེ་བརྗོད་དེ་བྱེད་པ་གསུང་དགོས་ཀྱི་རྒྱུ་མཚན་དེ་རེད། བྱས་ཙང་ང་རང་ཚོས་མིང་གཅིག་དོན་མང་ལ་འཇུག་པ་ཡོད་པའི་སྐབས་དེ་བྱས་ཏེ། ཀློག་པའི་སྐབས་ལ། སློབ་སྦྱོང་བྱེད་པའི་སྐབས་ལ། དེ་གི་ཚིག་གི་གཡས་གཡོན་དེ་ཚོ་དང་བརྗོད་བྱའི་ཁོག་ལ་བལྟས་ནས། སྐབས་དེ་དོན་ག་རེ་ལ་གོ་དགོས་ཡོད་པ་དེ་གསལ་པོ་མ་ཆགས་པ་ཡིན་ན། མིང་གཅིག་དོན་མང་ལ་འཇུག་པ་དེ་ཚོའི་དབང་གིས། འགྲེལ་པ་ནོར་ནས་རྒྱག་ཡག་དང་གོ་བ་ནོར་ནས་ལེན་ཡག་གི་ཉེན་ཁ་དེ་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད་བ། བྱས་ཙང་དེའི་ཉེན་ཁ་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། མིང་གཅིག་དོན་མང་ལ་འཇུག་པའི་ཚུལ་དེ་བྱས་ཏེ། ངེས་པར་དུ་ཐོག་མ་ཚིག་དེ་བྱས་ཏེ་དོན་ག་རེ་ག་རེ་ལ་འཇུག་གི་ཡོད་པ་དེ་ཤེས་དགོས་པ་དང་། དེ་ཤེས་པའི་ཐོག་ལ་ཡ་ཨ་ནི་གཞུང་དང་སྦྱར་ནས་བཤད་པའི་སྐབས་ལ། གཞུང་དང་སྦྱར་ནས་བཤད་པའི་སྐབས་ལ་ཡ། ཨ་ནི་སྐབས་དེའི་ཚིག་གྲོགས་དང་བརྗོད་བྱའི་འགྲོས་ལ་བརྟེན་ནས་ག་རེ་ཡིན་པ་དེ་ངེས་པར་དུ་དབྱེ་བ་ཕྱེ་དགོས་པ་བྱེད་དགོས་ཡ་དེ་སྐབས་དེའི་གསུང་ཡག་གི་དོན་དག་གཙོ་བོ་རང་དེ་རེད། ད་ད་ལྟ་ང་ཚོ་ཚིག་དོན་གྱི་སྐབས་དེ་རེད། ཚིག་དོན་གྱི་སྐབས་དེ་ལ་ཚིག་གཅིག་དོན་དུ་མ་དང་ཚིག་དུ་མ་དོན་གཅིག་ལ་འཇུག་པའི་ཚུལ་བཤད་པ་ཟེར་ཡ་དེ་རྫོགས་པ་རེད། ཚིག་གཅིག་དོན་དུ་མ་ལ་འཇུག་པའི་ཚུལ་བཤད་པ་དེ། ད་ལྟ་དེ་བ་བྱས། དེ་ནས་ཚིག་དུ་མ་དོན་གཅིག་ལ་འཇུག་ཚུལ། ཚིག་དུ་མ་དོན་གཅིག་ལ་འཇུག་ཚུལ་དེ་ཚིག་དུ་མ་ལ་དོན་གཅིག་པ་ནི་དཔེར་ན་རྣམ་གྲངས་ཀྱི་ཚིག་ལྟ་བུའོ། ད་དེ་མ་གཏོགས་དཔེ་བརྗོད་དེ་འདྲ་གང་ཡང་མེད་པ་རེད། མཚན་མོའི་མགོན། བསིལ་ཟེར་ཅན། རི་བོང་ཅན། ཀུན་དའི་གཉེན་ལ་སོགས་པ། ཟླ་བའི་མིང་ག་ཚོད་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལ་དོན་དུ་ཟླ་བ་གཅིག་ལ་གོ་དགོས་ཡོད་པ་དེ་བྱས། དེ་ཡན་ཆད་ཀྱི་ས་བཅད་དང་པོ་དེ་འགྲིག་པ་བྱས། ད་ས་བཅད་གཉིས་པ། ཚིག་གི་དོན་རྣམ་པ་གསུམ་བཤད་པ་ཟེར་དེ་རེད། ཚིག་གི་དོན་རྣམ་པ་གསུམ་བཤད་པ་ཟེར་དེ། ད་ད་ལྟ་འདི་ནས་འགོ་བཙུགས་ཡ་རེད། གཞན་ཡང་དོན་རྣམ་པ་གསུམ་དེ། སོ་སོའི་རེ་རེ་ལ་བརྗོད་པར་བྱ་བའི་དོན་དང་། བསྡུས་པའི་དོན་དང་དགོས་པའི་དོན་ནོ། ད་དེ་ཐོག་མ་མདོར་བསྡུས་ར་ཞུས་པ་ཡིན་ན། བརྗོད་བྱའི་དོན། བསྡུས་པའི་དོན། དགོས་པའི་དོན། གཞུང་གི་དོན་འཆད་པའི་སྐབས་ལ་ཡང་། སྐབས་དེའི་དོན་དེ་བསྡུས་དོན་རེད་འདུག་གས། བརྗོད་དོན་རེད་འདུག་གས། དགོས་དོན་རེད་འདུག་གས། དེའི་དབྱེ་བ་དེ་ཕྱེ་དགོས་རེད། ད་བརྗོད་བྱའི་དོན་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་རེད་ཟེར་ན། ཚིག་དེ་གིས་ཐད་ཀར་བསྟན་པའི་དོན་དེ་ལ་བརྗོད་བྱའི་དོན་ཟེར་ནས་ལབ་དགོས་རེད། དེའི་དཔེ་བརྗོད་ག་འདྲ་ཅིག་ཡོད་རེད་ཟེར་ན། མ་རིག་པ་གང་ཞེ་ན། གནས་ལུགས་ལ་རྨོངས་པའི་བློའོ་ཟེར། མ་རིག་པ་གང་ཞེ་ན་ཟེར་ཡ་དེ་དྲི་བ་བྱེད། གནས་ལུགས་ལ་རྨོངས་པའི་བློའོ་ཟེར་ཡ་དེ་ལན་བྱེད། དེ་བྱེད་དུས་སྐབས་ལ་ཡ། བརྗོད་བྱའི་དོན་ཆགས་དགོས་རེད། རྗོད་བྱེད་དེ་གནས་ལུགས་ལ་རྨོངས་པའི་བློའོ་ཟེར་ཡ་དེ་རེད། བརྗོད་བྱའི་དོན་དེ་མ་རིག་པའི་ངོ་སྤྲོད་དེ་རེད། བྱས་ཙང་མ་རིག་པའི་ངོ་སྤྲོད་དེ་ལྟ་བུ་དེ། བརྗོད་བྱའི་དོན། འདི་ག་རེ་རེད་ཟེར་དུས་འདི་འདི་རེད་ཟེར་ལབ་པ་དེ་བྱས་ཏེ་བརྗོད་བྱའི་དོན་དེ་བྱས། ད་བསྡུས་པའི་དོན་ཟེར་ཡ་དེ་ག་རེ་རེད་ཟེར་ན། དོན་ཐ་དད་པ་མང་པོ་ཡོད་པ་ཅིག་ལ་ཡ། ཚིག་གིས་ཚུར་བསྡུས་ནས་རུག་རུག་བཟོས་ཡོང་བ་ཅིག། དཔེར་ན་རྟེན་འབྲེལ་ཡན་ལག་12་ལྟ་བུ་ལ་མཚོན་པ་ཡིན་ན། རྟེན་འབྲེལ་ཡན་ལག་12་བཤད་པའི་རྗེས་ལ་ཡ། དང་པོ་བརྒྱད་པ་སྒོ་ཉོན་མོངས། གཉིས་པ་གསུམ་པ་ལས་ཡིན་ཏེ། ལྷག་མ་གསུམ་ནི། དང་པོ་བརྒྱད་པ་སྒོ་ཉོན་མོངས། ལྷག་མ་བདུན་ནི་སྡུག་བསྔལ་ལོ་ཟེར་ནས་འདུག་ཟེར་དུས་སྐབས་ལ་རྟེན་འབྲེལ་ཡན་ལག་12་དེ། ཉོན་མོངས་པ་གསུམ། ལས་ཡིན་པ་གཉིས། སྡུག་བསྔལ་ཡིན་པ་བདུན། འདུག་ཟེར་ནས་ཕར་དབྱེ་བ་ཕྱེ་ནས་སྡོམ་འགྲོ་ཡ་དེ་ལ་ཡ། བསྡུས་པའི་དོན། བསྡུས་དོན་དེ་རེད། ད་དགོས་པའི་དོན་ཟེར་ཡ་དེ། ད་འདི་ལ་དབྱེ་བ་ཕྱེ་དགོས་ཡ་དེ་སྐབས་འདིའི་དགོས་པའི་དོན་ཟེར་ཡ་དེ་དང་། ཐ་མ་དགོས་པ་རྣམ་པ་བཞི་བཤད་པ་ཅིག་ཡོད་དེ། དེ་གཉིས་དེ། མཉམ་དུ་ལ་ཡ་སྤྲེལ་སྤྲེལ་བཏང་ན་འཇུ་ཡ་མ་རེད། བཤད་ཐབས་ཡན་ལག་ལྔ་ཡི་ཆ་ཤས་སུ་གྱུར་པའི་དགོས་པ་དང་བསྡུས་པ་ཟེར་ཡ་དེ་དང་། ད་ལྟ་འདི་བརྗོད་དོན་དང་དགོས་དོན་དང་བསྡུས་དོན་ཟེར་ཡ་དེ་བྱས་ཏེ། དོན་དག་ཕྲན་བུ་ལོགས་ཀ་རེད། བཤད་ཐབས་ཡན་ལག་ལྔ་གི་ནང་ནས་བཤད་དུས་སྐབས་ལ་མདོ་སྤྱི་ཡོངས། བསྟན་བཅོས་སྤྱི་ཡོངས་གང་བཤད་པར་བྱ་བའི་ཆོས་དེ་བཤད་པའི་སྐབས་ལ་ཡ་བཤད་པའི་ཐབས་ཡན་ལག་ལྔ། དགོས་པ། བསྡུས་པ། ཚིག་དོན། མཚམས་སྦྱོར། བརྒལ་ལན་ཟེར་འདུག་ཟེར་ནས་མར་ཕེབས་ཀྱི་འདུག་ཨང་། ད་ད་ལྟ་འདི་ཚིག་དོན་བཤད་པའི་སྐབས་ལ་ཡ། ཚིག་དོན་བཤད་པའི་སྐབས་ལ་ཡ་དོན་རྣམ་པ་གསུམ་བཤད་ཚུལ་ཞིག་གསུངས་པ་རེད། འདི་བཤད་ཐབས་ཡན་ལག་ལྔ་གི་ནང་ནས་ཚིག་དོན་གྱི་ཆ་ཤས་ཤིག་རེད། ཡིན་ནའང་ཚིག་དོན་བཤད་པའི་སྐབས་ལ་ཚིག་དོན་དེ་ག་འདྲས་སེ་ངོས་བཟུང་དགོས་རེད་བྱས་ན། སྐབས་རེ་བརྗོད་བྱའི་དོན་ལ་ངོས་བཟུང་དགོས་ཡ། སྐབས་རེ་བསྡུས་པའི་དོན་ལ་ངོས་བཟུང་དགོས་ཡ། སྐབས་རེ་དགོས་པའི་དོན་ལ་ངོས་བཟུང་དགོས་ཡ། དེ་བྱས་ཏེ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། འགྲེལ་པ་བྱེད་པའི་སྐབས་ལ། བྱས་ཙང་བརྗོད་བྱའི་དོན་ག་འདྲས་སེ་ངོས་བཟུང་དགོས་རེད་བྱས་ན། བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་ཡིན་ན། དངོས་པོ་བརྒྱད་དང་དོན་70་དེ་བརྗོད་བྱའི་དོན་རེད། ཁོ་རང་ཐད་ཀར་འགྲོ་ཡག་གི་བརྗོད་བྱའི་དོན་རེད། ད་དེའི་སྐབས་སྐབས་ལ་ཡ་ཕྱོགས་ལྷུང་བརྒྱབ་པ་བྱས་ཏེ་དོན་བཤད་དུས་སྐབས་ལ་བསྡུས་པའི་དོན་རེད། ནི་སྐབས་སྐབས་ལ་ཡ་འདབ་ཆགས་འདབ་ཆགས་བྱས་ནས་གསུངས་པའམ། སྐབས་དེ་དང་མ་འབྲེལ་བ་ཞིག་གསུངས་པ་དེ། དེ་ནང་ལ་དགོས་པའི་དོན་དེ་བསྟན་དགོས་ཡོད་རེད། བྱས་ཙང་ད་ལྟ་འདི་དཔེ་བརྗོད་ནང་ལ་ཡ། མ་རིག་པ་གང་ཞེ་ན། གནས་ལུགས་ལ་རྨོངས་པའི་བློ་ལྟ་བུའོ་ཟེར་ཡ་དེ། ཚིག་དེའི་ཐད་ཀར་བསྟན་པའི་བརྗོད་བྱའི་དོན་དེ་བྱས། རྟེན་འབྲེལ་ཡན་ལག་12་སྡེ་ཚན་གསུམ་གྱི་ནང་ལ་བསྡུ་ཡག་དང་། གསུང་རབ་ཡན་ལག་12་སྡེ་སྣོད་གསུམ་གྱི་ནང་ལ་བསྡུ་ཡག་དང་། དེ་འདྲའི་གི་རིགས་རབ་བྱས་ཏེ། བསྡུ་བའི་དོན་ནམ་བསྡུས་པའི་དོན། དེའི་དོན་དག་བཤད་པའི་སྐབས་ལ། རྣམ་གྲངས་རྒྱ་ཆེ་བ་ཅིག་ཚུར་རུག་རུག་བཟོས་ནས་བསྟན་པ་དེ་ལ་བསྡུས་པའི་དོན་བྱས། ད་དགོས་པའི་དོན་ཟེར་ཡ་དེ། ཡང་བསྐྱར་ཡང་བསྐྱར་ དང་འདབས་ནས་གསུངས་པ་དེ་ཚོ་ག་རེ་བྱས་ནས་གསུངས་པ་དེ་དོན་དག་དེ། དེ་དཔེ་བརྗོད་རབ་ཞུས་པ་ཡིན་ན། མདོ་ལས་ཁ་སང་ང་ཚོ་དྲངས་བསྡད་ཡག་གི་ཡང་དག་པར་ལེན་དུ་འཇུག་འདུལ་བར་བྱེད། འཛུད་པར་བྱེད། རབ་ཏུ་འཇུག་པར་བྱེད་ཟེར་ཡ་དེ། དོན་དག་བཞི་པོ་དེ་ཕལ་ཆེར་བརྗོད་བྱའི་དོན་ལ་ཁྱད་པར་ཡོད་མ་རེད། བརྗོད་བྱའི་དོན་ལ་ཁྱད་པར་མེད་པ་ཡིན་ན་ཡང་དེ་ཡང་ཡང་གསུང་དགོས་ཡ་དེ་ག་རེ་ཟེར་ན། གོང་དུ་སངས་རྒྱས་ཀྱི་མདུན་ནས་གསུངས་པ་ལ་ཡ་དགོས་པ་བརྒྱད་ཡོད་པ་གསུངས་པ་ནང་བཞིན། དགོས་པ་ཡོད་པ་ཡིན་ཙང་འདབ་གཤོག་བཞིན་གསུངས་པ་རེད། བྱས་ཙང་དེའི་དོན་དེ་བརྗོད་བྱའི་དོན་གཅིག་པ་ཡིན་པ་ཡིན་ན་ཡང་འདབ་གཤོག་བྱེད་དགོས་ཡ་དེ་ལ་ག་རེ་དོན་དག་ཡོད་རེད་ཟེར་ན་དགོས་པའི་དོན་དག་དེ་ཡོད་རེད། འོ་འདུག་བྱས་ནས་གསུང་གི་ཡོད་རེད། བྱས་ཙང་དེ་ཡིས་གཞན་ཡང་དོན་གསུངས་ཏེ་ཟེར་ཡ་དེ། དཔེ་ཆ་གང་ལ་མ་འགྲོ་གོང་ལ། དེའི་འདོད་དོན་རབ་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་འདི་ནས་གཞུང་ཁོ་རང་གི་ནང་ལ་གཞན་ཡང་དོན་རྣམ་པ་གསུམ་སྟེ། སོ་སོ་རེ་རེ་ལ་བརྒྱུད་པར་བྱ་བའི་དོན་དང་། སོ་སོ་རེ་རེ་ལ་བརྒྱུད་པར་བྱ་བའི་དོན་ཟེར་དུས་སྐབས་ལ། ཚིག་སོ་སོ་ལ་ཡ། ཤོ་ལོ་ཀ་ར་བ་ཡིན་ན་ཤོ་ལོ་ཀ་སོ་སོ་ལ་ཡ། རེ་རེ་གི་བརྗོད་བྱའི་དོན་ཡོད་རེད། ད་ག་ནང་བཞིན་སོ་སོ་ལ་ཡ་བསྡུས་པའི་དོན་ཡོད་རེད། དགོས་པའི་དོན་ཡོད་རེད། དེ་ལ་སོ་སོ་རེ་རེ་ལ་བརྒྱུད་པར་བྱ་བའི་དོན་ནི། བརྒྱུད་པ་གང་གིས་བརྒྱུད་པར་བྱ་བ་ཡང་ཡིན་ཏེ། བརྒྱུད་པ་གང་གིས་ཟེར་ཡ་དེ་རྗོད་བྱེད་ཀྱི་ཚིག་གང་གིས། བརྒྱུད་པར་བྱ་བ་ཟེར་ཡ་དེ་གང་བརྒྱུད་པར་བྱ་བའི་དོན། དཔེར་ན་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་བྱ་བ་ལ། མ་རིག་པ་གང་ཞེ་ན་ཞེས་བྱ་བ་དེ་ལྟ་བུ་ལ་སོགས་པ་བཤད་པ་གང་ཡིན་པ་ཡོད། བྱས་ན་ད་བརྗོད་བྱའི་དོན་ངོས་བཟུང་སྟངས་དེ་འདྲ་རེད། བསྡུས་པའི་དོན་ནི་དོན་ཐ་དད་པའི་ཚིག་རྣམས་ཀྱི་དོན་བསྡུས་པ། བསྡུས་པའི་དོན་ནི་དོན་ཐ་དད་པའི་ཚིག་རྣམས་ཀྱི་དོན་བསྡུས་པ་གང་ཡིན་པ་སྟེ། ཇི་ལྟ་བུར་སྲིད་པའི་ཡན་ལག་12པའི་ཚིག་རྣམས་ཀྱི་མདོར་ཀུན་ནས་ཉོན་མོངས་པ་གསུམ་པོ་ཉོན་མོངས་པ་དང་ལས་དང་འཆི་བའི་ཀུན་ནས་ཉོན་མོངས་པ་རྣམས་བསྟན་པ་ལྟ་བུའོ། དང་པོ་བརྒྱད་པ་དགུ་ཉོན་མོངས་སུ་གསུངས་པ་ལྟ་བུ་རེད། ད་དེ་མ་ཤེས་པ་གལ་མི་འདུག་དེ་བཞིན་དུ་མ་དད་པ་ནི་དད་པ་ཕུན་སུམ་ཚོགས་པ་ལ་ཡང་དག་པར་ལེན་དུ་འཇུག་པ་ནས། ཤེས་རབ་འཆལ་བ་ནས་ཤེས་རབ་ཕུན་སུམ་ཚོགས་པའི་བར། ཚིག་འདི་རྣམས་ཀྱི་མདོར་ན་འཇུག་པ་དང་བཅས་པའི། ཚིག་འདི་རྣམས་ཀྱིས་ནི་མདོར་ན་འཇུག་པ་དང་བཅས་པའི་མངོན་པར་མཐོ་བ་དང་ངེས་པར་ལེགས་པའི་རྒྱུ། ངེས་པར་ལེགས་པའི་རྒྱུ་ཡང་དག་པར་ལེན་དུ་འཇུག་པ་ཡོངས་སུ་བསྟན་པ་ཡིན་ཏེ། འདི་ལྟར་དད་པས་ཚུལ་ཁྲིམས་ལ་སོགས་པ་ལ་འཇུག་ཚུལ་ཁྲིམས་དང་གཏོང་བ་ཉིད་ཀྱིས་ནི་ལུས་དང་ལོངས་སྤྱོད་ཕུན་སུམ་ཚོགས་པས་བསྡུས་པའི་མངོན་པར་མཐོ་བ་ཐོབ། ཤེས་རབ་ཀྱིས་ནི་ངེས་པར་ལེགས་པ་ཐོབ་བོ་ཞེས་བྱ་བ་དེ་ལྟ་བུ་ལ་སོགས་པའོ། འོ་ད་ཅི་དེ་དགོས་པའི་དོན་རེད། དགོས་པའི་དོན་ནི། བསྡུས་པའི་དོན་ཏེ། བསྡུས་པའི་དོན་ནི། ད་འདི་དཔེ་བརྗོད་བྱས་བྱས། དད་པས་ཚུལ་ཁྲིམས་ལ་སོགས་པ་ལ་འཇུག་ཚུལ་ཁྲིམས་དང་གཏོང་བ་ཉིད་ཀྱིས་ནི་ལུས་དང་ལོངས་སྤྱོད་ཕུན་སུམ་ཚོགས་པས་བསྡུས་པའི་མངོན་པར་མཐོ་བ་ཐོབ་བོ་ཟེར། འོ་དེ་བྱས་ཏེ་བསྡུས་པའི་དོན་བྱས། ཤེས་རབ་ཀྱིས་ནི་ངེས་པར་ལེགས་པ་ཐོབ་བོ་ཞེས་བྱ་བ་ལ་སོགས་པའོ། ད་དགོས་པའི་དོན་ནི་རྣམ་གྲངས་གསུངས་པ་རྣམས་ཀྱི་དོན་བརྒྱུད་པ་གང་ཡིན་པ་སྟེ། དགོས་པའི་དོན་ཟེར་ཡ་དེ། རྣམ་གྲངས་བསྐྱར་ལྡབ་བསྐྱར་ལྡབ་ནས་གསུངས་པ་དེ་ཚོའི་དོན་བརྒྱུད་པ་གང་ཡིན་པ་དེ་དགོས་པའི་དོན་རེད། དེ་དག་ལ་ནི་སོ་སོ་རེ་རེ་ལ་བརྒྱུད་པར་བྱ་བའི་དོན་ཀྱང་མེད་ལ། བསྡུས་པའི་དོན་ཀྱང་མེད་དེ། བརྗོད་བྱ་གཅིག་ཏུ་ཟད་པའི་ཕྱིར་རོ། ད་ལྟ་ང་ཚོས་གོང་དུ་དྲངས་པའི་འཛུད་པར་བྱེད། འདུལ་བར་བྱེད། ཡང་དག་པར་འཇུག་པར་བྱེད་ཟེར་ཡ་ཅིག་ལ་བརྗོད་བྱ་སོ་སོ་མེད་པ་ཡིན་ན་ཡང་། མེད་པ་ཡིན་ཙང་བརྗོད་བྱའི་དོན་ཡང་ཡོད་མ་རེད། བསྡུས་པའི་དོན་ཡང་ཡོད་མ་རེད། ཡིན་ན་ཡང་བརྗོད་བྱ་གཅིག་དེ་ཡང་ཡང་ཡང་བསྟན་པ་དེ། བརྒྱུད་པར་བྱ་བའི་དོན་ཐ་དད་མེད་པ་ཅིའི་ཕྱིར་བསྟན་པར་བྱ་བའི་དགོས་པའི་དོན་བརྒྱུད་དགོས། ད་དེ་བསྟན་དགོས་པའི་རྒྱུ་མཚན་བརྒྱུད་དགོས་རེད། འོ་དེ་གསུང་དགོས་རེད། ཇི་ལྟར་དགེ་སློང་མས། དོན་མདོ་སྡེ་ལས་ཀུན་དགའ་བོ་ཡིད་ཕྱི་རོལ་དུ་བཞག་ནས་ཡིད་ཕྱི་རོལ་དུ་བཞག་གོ་སྙམ་པ་དང་། དེའི་འོག་ཏུ་སྔ་མ་བཞིན་དུ་མངོན་པར་འདོད་ནས་བདག་གིས་ཡིད་ཕྱི་རོལ་དུ་བཞག་རྣམ་པར་གྲོལ་ལོ་སྙམ། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པར་བྱའོ། ཞེས་པ་ནི་བསྟན་པའོ། ལྷག་མ་ནི་བཤད་པའོ། ད་འདི་ནང་ལ་ཡ་དགོས་པའི་དོན་བཤད་དུས་སྐབས་ལ་བསྟན་བཤད་གཉིས་ཀྱི་རྣམ་གཞག་དེ་བཤད་པ་རེད། རྟེན་བཤད་གཉིས་ཀྱི་རྣམ་གཞག་ཟེར་ཡ་དེ་བོད་ཀྱི་གཞུང་གི་ནང་ལོགས་ལ་མཚམས་རེ་བསྟན་པ་དང་བཤད་པ་ཟེར་ནས་ས་བཅད་གཉིས་ཕྱེ་བའི་ལུགས་སྲོལ་ཡོད་རེད། བྱས་ཙང་བསྟན་པ་ཞེས་པ་དེ་མདོར་བསྟན་དང་གཅིག་པ་རེད་པ་ཅིག་རེད། ཐོག་མ་བརྗོད་བྱ་རྡོག་རྡོག་གཅིག་གི་ཚིག་ཁ་ཤས་ཅིག་གིས་མར་གསུངས། དེ་ནས་དེ་གསུངས་པ་དེ་ཡང་བསྐྱར་དེའི་རྗེས་ལ་ཡ་མུ་མཐུད་ནས་ཚིག་རྒྱས་པ་ཅིག་མར་འགྲེལ་བཤད་བརྒྱབ་པ་དེ་ལ་ཡ་དང་པོ་དེ་བསྟན་པ་བྱས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ལྟ་བུ་གསུངས་པ་ཡིན་ན་དེ་བསྟན་པའི་དབང་དུ་བྱས། དེ་ཡང་ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཀྱི་ཕུང་པོ་ལྔ་ལ་སོགས་པ་དག་སྡུག་བསྔལ་དང་བཅས་པ། མི་རྟག་པ། བདག་མེད་པའི་རང་བཞིན་དུ་འདུག་ཟེར་མར་གསུངས་ཡོད་ན་དེ་བཤད་པ་དེ་བྱས། འདུག་ཟེར། དེ་བཞིན་དུ་དགེ་སློང་དག་ང་ནི་ཤིན་ཏུ་གཞོན་ནུར་རབ་ཏུ་བྱུང་ངོ་ཞེས་པ་ནི་བསྟན་པའོ། དཔེ་བརྗོད་ལ་ཡ། ང་ནི་ཤིན་ཏུ་གཞོན་ནུར་རབ་ཏུ་བྱུང་ངོ་ཞེས་བྱ་བ་ནི་བསྟན་པའོ། ཤིན་ཏུ་གཞོན་ནུར་ཟེར་དུས་སྐབས་ལ། ཧ་ཅང་གི་ལོ་གཞོན་གཞོན་སྐབས་ནས་ཟེར་ཡ་ར་ཅིག་མ་གཏོགས། ཇི་ཙམ་གྱི་ལོ་གཞོན་པ་ཡིན་པ་དེ་གསལ་པོ་བྱས་ནས་བཤད་ཀྱི་ཡོད་མ་རེད་པ། ད་དེའི་རྗེས་ལ་ཡ། མཆོག་ཏུ་གཞོན་ནུ་དང་རབ་ཏུ་གཞོན་ནུ་ཞེས་བྱ་བ་ནི་བཤད་པ་ཡིན་ཏེ། རང་བཞིན་དང་དུས་ཀྱི་ཁྱད་པར་གཉིས་ཀྱིས། ཤིན་ཏུ་གཞོན་པ་ཉིད་དུ་རྫོགས་པར་བཤད་པའི་ཕྱིར་རོ། ཤིན་ཏུ་གཞོན་ནུ་ཟེར་ཡ་དེ། གཞོན་ནུ་ཡིན་པ་ཙམ་བསྟན་པ་བྱས། མཆོག་ཏུ་གཞོན་ནུ་ཞེས་པས་དུས་ཀྱི་ཁྱད་པར། སྐྱེས་ནས་རིང་པོ་མ་ལོན་པ། རབ་ཏུ་གཞོན་ནུ་ཟེར་ཡ་དེ། མཆོག་ཏུ་གཞོན་ནུ་ཟེར་ཡ་དེ་རང་བཞིན་གྱི་ཁྱད་པར། རབ་ཏུ་གཞོན་ནུ་ཟེར་ཡ་དེ་གི་དུས་ཀྱི་ཁྱད་པར། ལོ་ཉུང་ཉུང་མ་གཏོགས་མ་སོང་བ། མཆོག་ཏུ་གཞོན་ནུ་ཞེས་པ་དེ་གི་རང་བཞིན་གྱིས་གཞོན་གཞོན་ཡིན་པ། རབ་ཏུ་གཞོན་ནུ་ཞེས་པ་དེ་གི་སྐྱེས་ནས་ལོ་མང་པོ་མ་སོན་པ། དེ་དག་གིས་རྫོགས་པར་བཤད་པའི་ཕྱིར་རོ། ད་དེ་དཔེ་བརྗོད་དེ་ང་རང་ཚོ་བོད་པའི་སྐད་ནང་བཞིན་བྱས་པ་ཡིན་ན་བདེ་པོ་ཟེར་མཁན་ཡོད་མ་རེད། ཡིན་ནའི་འདི་ནང་ལ་ལེགས་སྦྱར་ནང་བྱེད་དུས་སྐབས་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་རྒྱུ་རེད་བ། ལྷག་མ་བདེ་བ་ཕུན་སུམ་ཚོགས་པ་དང་ཡང་བདེ་བ། བདེ་བ་ཕུན་སུམ་ཚོགས་པ་དང་། ལྷག་མ་བདེ་བ་ཕུན་སུམ་ཚོགས་པ་ཡང་དག་པར་བསྔགས་པ་ནི་རྒྱས་པར་བཤད་པ་ཡིན་ཏེ། མཆོག་ཏུ་གྱུར་ནས་རབ་ཏུ་བྱུང་ནས་བདེ་བ་ཕུན་སུམ་ཚོགས་པ་བྱུང་བ་རེད་ཟེར་ནས་དེ་ནི། དང་པོ་དེ་བསྟན་པ་བྱས། གཉིས་པ་དེ་བཤད་པ་བྱས། ད་གསུམ་པ་དེ་རྒྱས་པར་བཤད་པ་བྱས། མཆོག་ཏུ་རབ་ཏུ་ཤིན་ཏུ་གཞོན་པ། དེ་ཉིད་རྒྱས་པར་བཤད་པའི་ཕྱིར་རོ། ད་མཆོག་ཏུ་རབ་ཏུ་ཤིན་ད་དེ་རྒྱས་པར་བཤད་ཚུལ་དེ་ལེགས་སྦྱར་སྐད་ནང་ཀློག་པ་ཡིན་ན་གོ་ཡ་ཅིག་ཡོད་ཀྱི་རེད་བ། ང་རང་ཚོ་ལ་ད་ཞེ་པོ་ཅིག་ཚིག་ཙམ་གྱིས་མ་གཏོགས་དེ་དོན་ཞེ་པོ་ཅིག་གོ་ཡ་གི་མི་འདུག་དེ་བཞིན་དུ་རྟེན་ཅིང་འབྲེལ་པར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་ཞེས་བསྟན་པའོ་ཞེས་པ་ནི་བསྟན་པའོ། ད་རྟེན་འབྲེལ་གྱི་དོན་མདོར་བསྡུས་ཙམ་བཤད་པ་དེ་ལ་བསྟན་པ་བྱེད། མདོར་བསྟན་གྱི་བཟོ་འདྲ་ཆགས་སོང་། རྟེན་ཅིང་འབྲེལ་པར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་བའི་ཕྱིར་ཟེར་ཡ་དེ་མདོར་བསྟན་གྱི་བཟོ་འདྲ་བྱེད། དེ་ནས་ཡང་འདི་ལྟ་སྟེ། འདི་ཡོད་པས་འདི་ག་འདྲས་འབྱུང་གི་རེད། འདི་སྐྱེས་པས་འདི་ག་འདྲས་སྐྱེ་གི་རེད་ཟེར་ན། མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། རྒྱས་པར་འབྱུང་བ་ནི་བཤད་པའོ། མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་ལས། ལས་ཀྱི་རྐྱེན་གྱིས་རྣམ་ཤེས། རྣམ་ཤེས་ཀྱི་རྐྱེན་གྱིས་དེ་མིག་གཟུགས་ལ་སོགས་པ་འདུག་སེ་མར་ཡོང་སྟངས་བཤད་ཡ་ཡོད་རེད་བ། ཞེས་རྒྱས་པར་བཤད་པ་ནི་ཞེས་རྒྱས་པར་འབྱུང་བ་ནི་བཤད་པའོ། དེ་བཞིན་དུ་ཚེ་དང་ལྡན་པ་དག་12པོ་ནི་ཁོམ་པར་འགྱུར་བ་ཡིན་ནོ་ཞེས་འབྱུང་བ་འདི་ལས། བདག་དང་གཞན་ཕུན་སུམ་ཚོགས་པ་ཞེས་འབྱུང་བ་ནི་བསྟན་པ་ཡིན་ལ། ད་དེ་མདོ་གཞན་པ་ཅིག་ལུང་དྲངས་ཀྱི་ཡོད་རེད། 12པོ་ག་རེ་ཡིན་ན་དེ་12གྲངས་ཀ་དེ་ངས་ཤེས་མ་སོང་། ང་ཚོས་མི་ཁོམ་པ་བརྒྱད་ཟེར་ལབ་ཀྱི་རེད་བ། ད་དེ་ནི་12དེ་ག་འདྲ་ཡིན་ཅིག་བྱས་ན་ཡོད་རྒྱུ་རེད། ཞེས་འབྱུང་བ་འདི་ལས། བདག་དང་གཞན་ཕུན་སུམ་ཚོགས་པ་ཞེས་འབྱུང་བ་ནི་བསྟན་པ་ཡིན་ལ། ལྷག་མ་ནི་བཤད་པ་ཡིན་ཏེ། ད་ལུང་དེ་རྙེད་པ་ཡིན་ན་ལྷག་མ་ག་རེ་ཡིན་དེ་བསྟན་པ་ག་རེ་ཡིན་ཤེས་ཀྱི་རེད་པ། ད་ང་ཅིག་ཚོད་དཔག་ཙམ་བྱས་པ་ཡིན་ན་ད་ལྟ་འདི་ལ་ཡ། ཕུན་སུམ་ཚོགས་པ་འབྱུང་ཟེར་ཡ་དེ་བར་དུ་བསྟན་པ་བྱས། དེ་ལྷག་མ་འདི་བཤད་པ་ཡིན་སོ། དེ་ཙམ་གྱིས་མ་གཏོགས་ང་ཚོས་ད་ལུང་ཁོ་རང་མཐོང་མྱོང་ཡོད་མ་རེད་པ། བསྟན་པ་དང་བཤད་པ་གཉིས་ཀྱིས་12སུ་འགྱུར་ཏེ། དེ་ལྟ་བུ་ལ་སོགས་པ་བསྟན་པའི་ཚིག་རྣམས་ཀྱི་དགོས་པའི་དོན་ཡང་བརྗོད་དགོས་སོ། ད་12སུ་འགྱུར་ཡག་གི་གྲངས་ཀ་དེ། ལུང་ཁོ་རང་གི་ནང་ལ། འདི་ལུང་འདི་བྱས་ཏེ། མདོ་སྡེ་སྡོང་པོའི་ནང་མཇལ་མ་སོང་། ད་ལུང་གཞན་པ་ཞིག་ནས་དྲངས་གནང་གི་ཡོད་རེད། དེ་ལྟ་བུ་ལ་སོགས་པའི་བསྟན་པའི་ཚིག་རྣམས་ཀྱི་དགོས་པའི་དོན་ཡང་བརྗོད་དགོས་སོ། ད་ཕལ་ཆེར་ད་ག་བཞག་དགོས་ཡོད་ས་རེད། དགོས་པའི་དོན་ཡང་བརྗོད་དགོས་སོ། དེ་མཚམས་དེ་བྱས། ད་འདི་ནས་འོ་རེད། ད་བྱས་པ་མི་འདུག་འདི་བཞག་བཞག་ཡིན།